འོ་ལྷན་རྒྱས་ཁམས་བཟང་། ད་དེ་འདྲ་ང་བསོད་ནམས་གླིང་གཞིས་ཆགས་རེད་བ། དེ་སླེབས་བསྡད་ཡོད། དེ་ད་དེ་རིང་སྐུ་མགྲོན་འདི་དམིགས་བསལ་ཞུ་ཆགས་འདུག་དེ་ན་ང་ཚོ་དམིགས་བསལ་གྱི་སྤུ་གུ་ཆུང་བ་ལ་ཡ་ད་རི་ཌིང་ཧེ་བིཊ་ཞུ་རེད་བ། ད་ལྟ་དེབ་ཀློག་ཡ་དང་འདི་ཚོ་གི་གོམས་གཤིས་འདི་སླེབས་ཡ་ཆེད་དུ་ཁོ་རང་ཚོ་ཆེད་མངགས་དེ་འདྲ་གཞོན་སྐྱེས་ཁག་ཅིག་གི་འགན་འཁྱེར་བྱས་ཚོགས་པ་ཞིག་བཙུགས་གནང་ཤག་ཤར་རྩེ་ཚོགས་པ་ཞུ་གི་འདུག་ད་ཁོ་རང་ཚོ་དེ་རིང་གཅིག་བྱས་ཁོ་རང་ཚོ་མཉམ་དུ་གླེང་མོལ་ཞིག་ཞུ་ན་བསམ་སོང་། ཨོ་བཀྲ་ཤིས་བདེ་ལེགས་ཚེ་ནོར་ལགས། ཨོ་བཀྲ་ཤིས་བདེ་ལེགས། སྐུ་ཚེ་བདེ་བོ། ཚེ་ནོར་ལགས་ད་ཤར་རྩེ་ཚོགས་པ་གི་ཨ་ནི་འགན་འཁྱེར་མཁན་གཅིག་རེད་ཤག་ཁོ་རང་། ལགས། ལགས་སོ། བདེ་བོ་ཚེ་ནོར་ལགས། ལགས་བདེ་བོ་བདེ་བོ། ད་འདི་རེད་བ། ལགས་འདི་རེད་ད། དཔེ་མཛོད་དཔེ་མཛོད། ལགས་ཕེབས། དེ་དཔེ་མཛོད་འདི་ཅིག་ངོ་སྤྲོད་བྱེད་ན། དཔེ་མཛོད་འདི་ད་འདི་སྤྱིར་བཏང་སྔོན་མ་གཞོན་ནུ་གི་རེད། ཨ་ནི་གཞོན་ནུ་གི་ང་ཚོ་ལ་ས་ཆ་འདི། ས་ཆ་འདི་གཞོན་ནུ་གི་རེད། འདི་ཉིད་སྔོན་མ་འདི་ངས་མ་ཞུ་ཡོད་མ་རེད། ཨ་ནི་འདུག་ཕེབས་དང་ནང་ལོགས་དེ་ག་དེ་ཞིག་བཞག་ར། གཞོན་ནུ་གི་ང་ཚོ་ལ་གཡར་རེད་ད། བླ་མའི་ཐོག་ནས་གཡར་བ་བྱས། རིན་མེད་ཐོག་ནས་གཡར་བ་བྱས། ཨ་ནི་ཡིན་པས་ནས་ང་ཚོ་གི་ད་སྤུ་གུ་འདི་དེ་སྤུ་གུ་མང་པོ་འགྲོ་ལེ། ཨ་ནི་སྤུ་གུ་ཁ་ཤས་ཡང་དེབ་འགྲོ་ལོ། ཁ་ཤས་རྩེད་མོ་འགྲོ་རྩེ། སྤུ་གུ་འདི་ཚོ་ཡང་ད་སོ་སོ་འདོད་པ་བྱས་ག་བོ་ར་ཡ། ཨ་ནི་འོ་དེ་བྱས་ནས་ང་ཚོ་འདི་ཏིས་ཆུང་དྲགས་ས་རེད་འགྲོ་ཅིག་བསམ་ནས། ཨ་ནི་ང་ཚོ་ཕྱིས་སུ་འདི་ཏིས་ཅིག་འདི་བྱས་རེད། ག་ཏིས་ཆེ་བཏང་ཡ་འགྲོ་ཅིག་ང་ཚོ་འཆར་གཞི་བྱས། རེད་རེད། ཨ་ནི་ང་ཚོ་གི་ད་ལྟ་འདི་ད་ལྟ་ཊི་བེཊ་ཕན་ཡོད། ཐེབས་རྩ་ལ་ཨ་ནི་ང་ཚོ་གི་པྲོ་ཇེཀ་འདི་ལས་གཞི་འདི་འདུག་གང་བཏང་བྱས་ནས། ཕྱིས་སུ་བསྐྱར། ཨ་ནི་འདི་ཕྱིས་སུ་བསྐྱར། དང་པོ་ང་ཚོ་འདི་གཉིས་མ་ཞིག་ཡོད་མ་རེད། རེད། ང་སྔོན་མ་དྲན་པ་གསོས་འདུག་ང་སྔོན་མ་ཐེངས་དང་པོ་དེ་སླེབས་དུས་ནང་ལོགས་འདི་མ་ཞིག་ཡོད་མ་རེད། རེད་རེད། ད་ལྟ་ཨེལ་མི་ནིམ་འདི་གས་འདི་པེ་ཤ་འདི་ད་ལྟ་བོད་ག་རེ་ཐེབས་རྩ་ཚོགས་པ་གི་རོགས་སྐྱོར་བར་དུ་བྱས། ཨ་ནི་འདི་ནང་ལོགས་ནང་བྱས་ད་གདན་དང་པར་ད་འདི་ཚོ་ཡང་ང་ཚོ་པེ་ཤ་མ་འདང་བ་བྱས་ནས། ཨ་ནི་ང་རང་ཚོ་དེ་ལ་ཡང་ཨ་ནི་ཡུལ་མི་ད་ང་རང་ཚོ་བོད་པ་ཁོ་རང་གི་ཨ་ནི་དེ་ཚོང་པ་དེ་ཆེ་འགྲོ་དང་ཁོ་ཚོ་སྐད་དང་ཨ་ནི་ང་ཚོ་གི་ལས་གཞི་དང་མ་འོངས་ལས་འཆར་དེ་ཚོ་སྒང་ལ་དེ་སྐད་ཆ་བཤད་ར། ཨ་ནི་འདི་ང་ཚོ་གི་ཌོ་ནེ་ཤན་འགྲོ་སློང་ནས་ཨ་ནི་འདི་ཚོ་ར། ཨ་ནི་གཞུག་ལ་ང་ཚོ་གི་ད་ད་ལྟ་འདི་དེབ་བླུགས་ས་ཤེལ་ཕ་དེ་ཚོ་དང་ཆ་ཚང་ཅིག་ཊི་བེཊ་རི་ལིཕ་ཕན་དང་ཨ་ནི་ཕྱིས་སུ་ཡང་ང་ཚོ་ཊི་བེཊ་རི་ལིཕ་ཕན་ལ་ཡང་ང་ཚོ་གི་པྲོ་ཇེཀ་དེ་ལས་གཞི་མར་བཏང་བྱས་ནས་ཨ་ནི་ང་ཚོ་རོགས་སྐྱོར་རག་ཡོད་ར། ཨ་ནི་ད་ཊི་བེཊ་ཕན་བྱས་ཨ་ནི་ང་རང་ཚོའི་དེ་ཚོང་པ་འགྲོ་བྱས་ཨ་ནི་ཊི་བེཊ་རི་ལིཕ་ཕན་ཁོང་ཚོ་གསུམ་མཉམ་དུ་བྱས་བཞིན་ད་ང་ཚོ་ད་ལྟ་འདུག་དེ་དེ་ཆེ་བཏང་ཨ་ནི་བུག་ཤེལ་ཕ་རེད། འདི་ཚང་ཚང་ཆ་ཚང་འོ་འདི་འགྲོ་ཅི་ཆར། ཨ་ལེ། འདི་ང་ཚོ་ད་ལྟ་ཉེ་ཆར་གསར་པ་སླེབས་ཡོད། ཨོ་ཁེ་ཨོ་ཁེ། ནིའུ་ཨེ་རའི་ཝལ་རེད། འདི་ཚོ་ཆ་ཚང་བྱས་ཡོད། ཨ་ནི་དེབ་འདི་ཚོ་ཡང་ང་ཚོ་འདི་རྒྱབ་ཤ་འདི་ཚོ་ང་རང་ཚོ་རྒྱག་པར་ཨ་ལེ་ལེ། སྤུ་གུ་ར་ཡང་ཁོང་ཚོ་རེད་རེད་རེད། འདི་འདྲས་བྱས་ཤོག་རེད་རེད། རེད་ཡ་དང་འདི་འདྲས་བྱས་ནས་ཡོད། འདི་རྒྱབ་ཤ་འགྲོ་རྒྱག་འདི་ང་ཚོ་ཨོ་ཕིས་རེད་ཅིག་ཟིན་ཏེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཨོ་ཕིས་ལ་མིན། ཟླ་སྒྲོན་ལགས་དང་། པད་མ་ལགས། པད་མ་ལགས། ལགས། ཨ་ཧ། ཨོ་ཕིས། ལགས། ཨོ་ཕིས། ཚ་ཚུ་ཏོ་ཞིག་ཏུ་ད། བཀྲ་ཤིས་བདེ་ལེགས་བསྟན་འཛིན་མཁས་མཆོག་ལགས། བསྟན་འཛིན་མཁས་མཆོག་ད་ཤར་རྩེ་དཔེ་མཛོད་ལ་སླེབས་ནས་ག་ཚོད་སོང་། ཟླ་བ་8། ཟླ་བ་8། སློབ་གྲྭ་གྲོལ་ཚར་དང་སྐབས་དུ་དཔེ་མཛོད་ལུས་ཡོད། ཡོད། ག་ཅི་ནས་ལུས། སྒྲུང་དེབ་ཀློག་ཅིག་སྒྲུང་དེབ་ཀློག་སྒྲུང་དེབ་ཀློག་སྒྲུང་དེབ་ཉི་མ་གཅིག་ལ་ག་ཚོད་ཀློག་ཐུབ་ཡོད། གསུམ་ཡང་ན་ལྔ་འདྲ་བོ་ཞིག་སྒྲུང་དེབ་མང་ཆེ་ག་འདྲ་ཀློག་ཡོད། མང་ཆེ་ང་རང་སྤེལ་བའི་གི་སྒྲུང་དེབ་འདྲ་བོ་ཀློག་ག་ཚོད་འཛིན་གྲྭ་ག་ཚོད། འཛིན་གྲྭ་ལྔ་པ། ཨ་ནི་དེ་འདྲ་དེབ་དགའ་ཤོས་ག་རེ་ཡིན། དེབ་དགའ་ཤོས། The Last Kids on Earth། ཨ་ཅག་ཨ་ཅག་མཚན་ལ་སྒྲོལ་མ་ཚེ་རིང་། སྒྲོལ་མ་ཚེ་རིང་ཨ། ལགས་འོང་། ད་ལྟ་ཨ་ཅག་གི་བུ་ཡོད་པ། ད་ལྟ་མཁས་མཆོག་རེད་པ། མཁས་མཆོག་ཁོ་རང་དེ་ལྟ་སྔོན་ལ་མཇལ་བྱུང་ཟེར། ཁོ་རང་ཉི་མ་གཅིག་ལ་དེབ་གསུམ་ལྔ་ཡི་འདྲ་ཀློག་ཡོད་ལེ་ད། ད་ང་ཚོ་ད་སློབ་གྲྭ་ག་ཟླ་བ་གཅིག་ནང་དེབ་གཅིག་ཀློག་ཡོད་མེད་ཐེ་ཚོམ་འདུག་ང་ཚོ་ད་དེ་ག་ལ་དུས་དེ་ལྟ་ཁོ་རང་ཡིན་ན་ཕ་མ་གི་འགན་འཁྱེར་ཡོད་འགྲོ་དེ་གསལ་བོ་རེད། ཁོ་རང་ནང་ལ་འགྲོ་ཡང་དེབ་ཀློག་བྱེད་ཡོད་གསུང་གི་ད། ཨ་ཅག་ངོས་ནས་སྤུ་གུ་གཅིག་འཚར་ལོངས་བྱུང་ཡ་ལ་ཕ་མ་ངོས་ནས་འགན་ག་ཚོད་ཡོད་བསམ་གི་འདུག་ད་སྤྱིར་བཏང་ད་ཕ་མ་ལ་དཔེ་པེ་རེན་ཊིང་འདི་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། ཕ་མ་ཅིག་ཡིན་པའི་ཆ་ནས་ད་ང་ཚོ་ག་རེ་སྤུ་གུ་ལ་ག་ལབ་ད་ག་ལབ་རེད་ད་ཕའི་ནན་ཤལ་ལི་ས་པོར་ཊི་ཁ་ཤས་ཕ་མ་དཔེ་ཤུགས་ཆེན་པོ་སྤྲད་ཀྱི་ཡོད་ར། རྔན་པ་ཉོས་པེ་ཤ་ད་འདི་ཚོ་དཔེ་ཤུགས་ཆེན་པོ་སྤྲད་ཀྱི་འདུག་ར། ང་ཚོ་ཕ་མ་འདི་བོད་པ་ཕ་མ་འདི་ཚོ། ད་ཡིན་ནའི་སྤུ་གུ་གི་ནང་ལ་ཅིག་དུས་ཚོད་བཏང་ཡ་ཅིག་ར། སྤུ་གུ་ལ་དུས་ཚོད་བཏོན་ནས་ཡ་སོ་སོ་བི་ཛི་ནེ་སི་ད་ག་རེ་བྱེད་ཡོད་ནས་ལས་ཀ་ཡ་ནང་ལ་ད་ཉུང་མཐའ་ལ་ཡ་ཆུ་ཚོད་ཕྱེད་ཀ་ད་སྤུ་གུ་མཉམ་དུ་སི་པེན་ཌི་བྱེད་ར། ད་འོ་འདི་བྱས་དཔེ་གལ་ཆེན་པོ་རེད་བསམ་གི་འདུག་ག་ལབ་ན་ཕ་མ་སྤུ་གུ་མཉམ་དུ་སི་པེན་ཌི་བྱེད་ན་སྤུ་གུ་མཉམ་དུ་ཀློ་སི་ཆགས་ཀྱི་རེད། སྤུ་གུ་དཀའ་ངལ་ག་རེ་ཡོད་ནས་སྤུ་གུ་སློབ་གྲྭ་ལ་ག་རེ་ཧེ་པ་ནིང་སི་ག་རེ་ཡོད་ནས་ཚང་མ་ཕ་མ་མཉམ་དུ་ཤེར་བྱེད་དུས་དེང་སང་འགྲོ་བཞིན་ཡ། ཨ་ནི་འོ་འདི་འགྲོ་ད་ཕ་མ་སྤུ་གུ་མཉམ་དུ་དུས་ཚོད་བཏོན་འདི་ཨ་ནི་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། ད་ད་ལྟ་བཏོན་མ་ཐུབ་ན་ཨ་ནི་རྗེས་མ་ཕྱིས་སུ་ཡ་ཨ་ནི་འགྱོད་པ་སྐྱེ་ཡ་འགྲོ་བཞིན་ར། ཨ་ནི་འོ་འདི་ད་ལྟ་ནི་སྤུ་གུ་ཆུང་ཆུང་ཡིན་དུས་ཙམ་པ་ནི་ཕ་མ་གིས་སྤུ་གུ་ལ་སཔོར་ཊི་སྤྲད་དེབ་འགྲོ་ད་འདི་འདྲས་ལ་ཨེན་ཀ་རེཇ་བྱས་ཀྱི་མེད། རྔན་པ་བར་ཌེ་འདྲ་བོ་དང་ཨེ་འདྲ་ཡིན་ན་བི་ནས་ཡ་རྔན་པ་ད་དེབ་སེཊ་འདྲ་བོ་ཉོས་ནས་སྤྲད་ཡ་འདྲ་བོ་དང་ཡ་འོ་དེ་འདྲ་བྱས་ན་ནི་དཔེ་ཡག་པོ་ཡོད་རེད་བསམ་གི་འདུག་ར་ང་རང་གི། ཨ་ནི་བསྟན་འཛིན་སྨོན་ལམ་ཤ་ཟ་ལ་སླེབས་དགོས་རྒྱུ་མཚན་འདྲ་བོ་ག་རེ། ང་རྒྱུ་མཚན་ག་རེ་ཡིན་ལབ་ན། ང་སློབ་གྲྭ་ལ་སྒྲུང་དེབ་ཀློག་ཡ་དགའ་བོ་ཡོད་ར། ཨ་ནི་སློབ་གྲྭ་ལ་དུས་ཚོད་མང་ཆེ་རྒན་ལགས་ཚང་མ་སློབ་ཚན་འདྲ་བོ་བསླབ་བྱེད་དེ་ར། ཨ་ནི་ང་ཚོ་ནང་ལ་ཤར་རྒྱག་ལོག་ན་ལས་ཀ་འདྲ་བོ་མི་འདུག་ནང་ལ་ལག་ཐོག་ཁ་པར་ལྟ་འོ་འདྲ་བྱེད་ཤོར་གི་འདུག་ཨ་ནི་དུས་ཚོད་འཕྲོ་བརླག་རེད་བསམ་གྱི་འདུག་ཨ་ནི་འདི་བྱས་ནས་ང་ཤ་ཟ་ལ་སྒྲུང་དེབ་ཀློག་བྱེད། སྒྲུང་དེབ་ཀློག་ན་ཨ་ནི་སེམས་པ་ཡང་སྐྱིད་པོ་འདུག་ར། ཨ་ནི་སྒྲུང་དེབ་མང་པོ་ཀློག་ར། ཨ་ནི་ཐང་འགྲོ་བྱས་ན་ཨ་ནི་ང་ཚོ་ཤ་ཟ་གི་རྒན་ལགས་རྣམས་ང་ཚང་མ་རྩེད་མོ་རྩེ། ཨ་ནི་ཨེག་ཊི་བི་ཊི་འདྲ་བོ་བྱེད་འོ་འདྲ་བྱེད་ར་སྐྱིད། ཨ་ནི་ང་སློབ་གྲྭར་འགྲོ་དུས་ཉི་མ་རྟག་པར་ད་དེ་རིང་ཤ་ཟ་ལ་འགྲོ་ཡ་ཡིན་བསམ་ནས་སེམས་པ་སྐྱིད་པོ་རེད་ཚོར་གི་འདུག་ད་ལྟ་ངས་འདི་གོང་ས་མཆོག་གི་བྱམས་བརྩེ་ས་བོན་ཀློག་པ། ཨ་ནི་དེ་ཚོ་རང་གི་རོགས་པ་འདྲ་ཡོད་ར་འཛིན་གྲྭ་གཅིག་པ་དེ་ཚོ་ལ་དེབ་ཀློག་ལབ་ནས་ལབ་ཡོད། ལབ་ཡོད་ལ། ཁོ་ཚོ་ཀློག་དེ། ཁ་ཤས་ཀྱིས་ཀློག་དེ་ཚོ་རྨི་ལམ་དེ་འདྲ་ཅོ་ཅོ་གི་དེ་བི་ཌི་ཡོ་དང་འདི་བརྒྱུད་ནས་ཡང་རང་གི་རོགས་པ་དང་ད་ལྟ་དེ་ཡོད་ར་དེ་ཚོ་ལ་མེ་སེ་ཇི་འདྲ་ཡོད་པས། ག་རེ་ག་རེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཅོ་ཅོ་ཀ་དྲག་གི་བི་ཌི་ཡོ་ལྟ་མཁན་ཚང་མ་ལ་ཨ་ནི་ང་ག་ལ་ཡིན་ལབ་ན་སྒྲུང་དེབ་ཡག་པོ་ཀློག་རེད། སྒྲུང་དེབ་ཉི་མ་གཅིག་ནང་ད་ག་ཚོད་མང་པོ་བྱུང་ན་ཡག་ཤོས་ར། མེད་ན་ཤོག་གྲངས་གཅིག་ཀློག་ཐུབ་ན་ཡག་པོ་ཡོད་རེད། ཨ་ནི་འདི། ལེ་ལེ། ཡ་ཡ་ཐུགས་རྗེ་ཆེ་བསྟན་འཛིན་སྨོན་ལམ། ལགས་སོ། ཐུགས་རྗེ་གནང་། མུ་མཐུད་ནས་དེབ་ཡག་པོ་ཀློག་ལ། ལགས། ཡ་ཡ། ཐུགས་རྗེ་ཆེ། བཱའི་བཱའི། བཀྲ་ཤིས་བདེ་ལེགས། རྒན་ལགས་མཚན་ལ་ག་རེ་ཡིན་ན། ཚེ་སྒྲོལ་མ། ཚེ་སྒྲོལ་མ། རྒན་ཚེ་སྒྲོལ་མ་ལགས། ལགས། རྒན་ཚེ་སྒྲོལ་མ་ལགས་ད་ལྟ་དཔེ་མཛོད་ལ་ཕེབས་སྤུ་གུ་མཉམ་དུ་ཕེབས་རེད་ག་འདྲ། ང་སྤུ་གུ་མཉམ་ལ་དེ་རིང་། ལེ་ལེ། སྤྱིར་བཏང་ང་ལ་སྤུ་གུ་གཉིས་ཡོད་ར། བུ་མོ་གཉིས་ཡོད། དེ་ལ་འགྲོ་དཔེ་དགའ་བོ་ཅིག་སློབ་གྲྭ་གྲོལ་བ་དང་ག་དུས་འགྲོ་ལབ་ཀྱི་འདུག་ཡིན་ནའི་ང་ཚོ་ཏིས་སློབ་གྲྭ་ཕྱི་པོ་མ་ཞིག་འགྲོ་གི་མིན་ད། རེད་རེད་རེད། ཨ་ནི་ཏིས་ཁག་པོ་ཆགས་ཀྱི་འདུག་མཚམས་མཚམས་གཞན་པ་ཡང་དུས་ཚོད་རག་ཐུབ་པ་ག་དུས་སླེབས་ཀྱི་ཡོད། རེད། རྒན་ལགས་སྤུ་གུ་མཉམ་དུ་ཕེབས་དགོས་པ་དེ་རྒྱུ་མཚན་འདྲ་ག་རེ་ཟེར་གྱི་འདུག་རྒྱུ་མཚན་དེ་ད་སྤྱིར་བཏང་ང་འདྲ་བོ་བྱས་ན་ང་རང་ཆུང་ཆུང་ནས་དེབ་ཀློག་ཡ་དགའ་བོ་བྱེད་མཁན་ཞིག་ཡིན་རེད་བ། ཨ་ནི་མཉམ་དུ་ལ་ད་ད་ལྟ་སྤུ་གུ་མཉམ་སླེབས་ན། སྤྱིར་བཏང་སྤུ་གུ་ཁོ་རང་བཏང་བཞག་ན་འགྲིག་གི་འདུག་རེད་ཡང་རེད། སོ་སོ་ཕ་མ་འདྲ་བོ་ཞིག་མཉམ་དུ་སླེབས་པ་འདྲ་བྱས་ན་སྤུ་གུ་ལ་ད་ངའི་ཨ་མ་ང་འགྲམ་ན་ཡོད། ཨ་མས་ང་ལ་ད་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ནས་ཅིག་སེམས་ཤུགས་འདྲ་བོ་ཞིག་འཕར་གྱི་རེད་བ། རེད། འོ་དེ་བྱས་ནས་ད་སྤུ་གུ་ནང་སླེབས་ཀྱི། ཨོ་ལྷན་རྒྱས་ཁམས་བཟང་། ད་དེ་རིང་ང་ཚོ་དེ་ལ་དྭགས་བསོད་ནམས་གླིང་ཤ་ཟ་གི་དཔེ་མཛོད་ཁང་སླེབས་བསྡད་ཡོད། ཁོ་རང་ཚོ་རེད་ད་དེ་ཤ་ཟ་ནང་ཡིན་ན་མིན་ན་ང་ཚོ་ག་ལོག་རེད། ཆུང་བྱིས་པའི་དུས་ནས་ང་ཚོ་ཀློག་ཡ་དང་དེ་འདྲས་ཀྱི་གོམས་གཤིས་བྱ་ཡ་ཆེད་དུ་ད་ཁོ་རང་ཚོ་ད་ལྟ་བར་དུ་སྐུ་ལས་སྐྱོན་བཞུགས་རེད། ཨ་ནི་དེ་རིང་དངོས་སུ་མཇལ་བ་དཔེ་མི་སྲིད་དགའ་བོ་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་དང་པོ་ང་ཚོ་ཤ་ཟ་ངོ་སྤྲོད་མ་བྱེད་སྔོན་ལ་ང་རང་ཚོ་ཅིག་ཁྱེད་རང་ཚོ་ཅིག་ངོ་སྤྲོད་བྱེད་ན་མ་རེད། ཚེ་ནུ་ལགས། ངའི་མིང་ལ་ཚེ་ནུ་རེད། ཨ་ནི་ད་ང་རང་གི་སྐྱེས་ཡུལ་དེ་ཡང་འདི་རེད། བྱང་ཐང་ཧན་ལེ་ཞེས་རེད། ད་ད་ལྟའི་ཆ་ལ་ང་ད་ལྟ་ཤ་ཟ་ནང་གི་ད་རྩིས་པ་འདྲ་ཨེ་ཀའུན་ཊེན་ཊ་འདྲ་བྱེད་དགོས་རེད། ཨོ་ཁེ། ཨ་ནི་ངའི་མིང་ལ་བསྟན་འཛིན་དགེ་བྱེད། ཨ་ནི་ངའི་སྐྱེས་ས་དེ་ད་ཁོང་ང་གཉིས་གཅིག་པ་རེད། བྱང་ཐང་ཧན་ལེ་ནས་བྱས། ཨ་ནི་ང་ད་ལྟ་ཤ་ཟ་ནང་ལ་ཨ་ནི་ང་འདི་རེད། ད་ལྟ་དངུལ་གཉེར་ཀེ་ཤར། ཨ་ནི་ངའི་མིང་ལ་པད་མ་སྒྲོལ་མ་ཡིན། ད་ད་ལྟ་ང་ཤ་ཟ་གི་དེ་ལའི་བྲེ་རི་ཡན་ཡིན། ལགས། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་མིང་ལ་ཟླ་སྒྲོན་ཡིན། ཨ་ནི་ཡང་ད་ཤ་ཟ་ག་ཅིག་ག་རེ་པྲོ་ཇེཀ་ག་ཅིག་དེ་ད་རི་ལེ་ཊེཌ་ལས་ཀ་ག་རེ་ཡོད་ན་ཚང་མ་ང་བྱེད་ཀྱི་ཡོད། ངའི་མིང་ལ་བསྟན་འཛིན་དཔལ་ལྡན། ཨ་ནི་ང་as a librarian དེ་ལ་ལས་ཀ་བྱེད་ཡོད་ཤ་ཟ་ལ། ད་འདི་ལ་སྙིང་རྗེ་མོ་ག་རེ་འདུག་ལབ་ན་ར་ཤ་ཟ་ལ། སྙིང་རྗེ་མོ་ག་རེ་འདུག་ལབ་ན་ང་ཚོ་ནམ་རྒྱུན་ཚོགས་པ་འདྲ་ཡིན་ཟེར་ན་ད་ཅིག་ཕེ་མི་ལི་གི་དཀའ་ངལ་རེད། ད་འདི་འདྲ་མང་པོ་བྱུང་བསྡད་ཡོད་ར། ད་ཤ་ཟ་ལ་ང་ག་རེ་དོ་སྣང་བྱུང་ཟེར་ལབ་ན་ཚེ་ནུ་ལགས་དང་ག་རེ་དཔལ་ལྡན་ལགས། ཨ་ནི་དགེ་བྱེད་ལགས་དང་པད་མ་ལགས་ཁོ་རང་གཉིས་ཆ་བཟའ་ཟླ་རེད་དོ། ཁྱིམ་ཚང་གཅིག་གི་ག་ལབ་དགོས་རེད། ཅིག་ཡ་འཚར་ལོངས་བྱུང་རྒྱུ་རེད་ཅིག་འདི་ལབ་དུས་ག་ལབ་དགོས་རེད། ད་ཕེ་མི་ལི་ཚང་མ་གི་རྒྱབ་སྐྱོར་ཡོད་བསྡད་རྒྱུ་རེད་ཅིག་རེད། ད་འདི་ལབ་དུས་དཔེ་ཡིན་མདོག་ཁ་པོ་རེད་ཅིག་རེད་ཤག་ཨ་ནི་ཐུགས་རྗེ་ཆེ། ཨ་ནི་རེད། ད་ང་ཚོ་འགོ་བཙུགས་འདི་ཤ་ཟ་ད་ཐོག་མ་བྱུང་རིམ་འགྲོ་རྒྱུ་ར། འདི་ག་འདྲས་བྱུང་ཅིག་འགྲེལ་བཤད་ཞིག་རྒྱབ། ད་ཤ་ཟ་དེ་ཨ་ནི་དང་པོ་དེ་ཨ་ནི་ང་ཚོ་2019 ཨ་ནི་སྤྱི་ཟླ་ལྔ་པ་ནང་འགྲོ་ཞིག་རེད། ཨ་ནི་དུས་ང་ཚོ་ཨ་ནི་ཚང་མ་གཞོན་སྐྱེས་21ཙམ་ཅིག་ཨ་ནི་ང་ཚོ་ཇ་ཁང་ནང་ལ་འཛོམས། ཨ་ནི་ང་ཚོ་འདི་བྷི་རེན་སི་ཊོར་མིང་ལབ་དགོས་ར། ཨ་ནི་ང་ཚོ་སྐད་ཆ་འདྲ་བཤད་ར། ཨ་ནི་ད་ང་ཚོ་གཞོན་སྐྱེས་ངོས་ནས་ག་རེ་བྱེད་འོ་འདུག་ལབ་ཡ་བྱེད་པ། ང་ཚོ་སོ་སའི་ཊི་ནང་སྤྱི་ཚོགས་ནང་ཨ་ནི་འོ་དེ་འདྲ་བྱས་ནས་ཨ་ནི་ང་ཚོ་ལཱ་སི་ལ་ཨ་ནི་ང་ཚོ་ཌིས་ཀ་སི་བྱས་ནས་ཨ་ནི་ང་ཚོ་དོན་ཚན་གསུམ་ག་ཕབ། ཨ་ནི་ང་ཚོ་དམིགས་ཡུལ་ཡོད་ར། དམིགས་ཡུལ་གསུམ་འདྲ་བཞག་ཡོད་རེད། ཨ་ནི་དམིགས་ཡུལ་གསུམ་ནང་དང་པོ་དེ་ཨ་ནི་རི་ཌིང་བྱས། རི་ཌིང་ག་ལ་ཨ་ནི་ད་ལྟ་དཔེ་མཛོད་ད་འདི་བྱས་ཡ་ཆོག་ར། འོ་དེ་འདྲ་འདྲ་བྱས། ཨ་ནི་གཉིས་པ་དེ་ང་ཚོ་གཞོན་སྐྱེས་ག་རེ་བསམ་བཏང་། ཨ་ནི་ད་དེང་སང་ལ་དྭགས་འདྲ་བྱས་ན་ཊུ་རི་སི་ཊི་མང་པོ་སླེབས་ཀྱི་ཡོད་དུས་ཨ་ནི་ང་ཚོ་བོད་དོན་ག་ལ་ཨ་ནི་ཨེག་ཟི་བི་ཤན་དང་བོད་དོན་ག་ལ་ཨ་ནི་ཅིག་ དེ་ཡོད་ར། ནོ་ལེཇ་དང་བོད་དོན་འདི་ག་ལ་ཨ་ནི་ག་ལས་ཀ་འདི་འདྲ་ཡོད་ར། གཞན་པ་འདི་འོ་དེ་འདྲ་ག་འདྲ་བྱེད་ཀྱི་ཡིན་ལབ་ཡ་ཅོ། འོ་དེ་འདྲ་བྱེད་དགོས་ལ་ནི་གཉིས་པ་བྱེད། ཨ་ནི་གསུམ་པ་དེ་ཨ་ནི་ང་ཚོ་གཞིས་ཆགས་ནང་ལ་ཨ་ནི་ཅིག་ལས་མེད་དེ་འདྲ་ཡོད་ར། ཨ་ནི་དེ་ཚོ་ལ་ཨ་ནི་ང་ཚོ་ག་འདྲ་རོགས་པ་བྱེད་དགོས་འདུག་ལབ་ཡ་ཅོ། ཨ་ནི་འོ་དེ་འདྲ་ལ་ཨ་ནི་ང་ཚོ་བྱ་དགའ་ནང་ལ་ཨ་ནི་དོན་ཚན་གསུམ་ག་ལ་བབས་རེད། དང་ཤོས་དེ་2019ཕྱི་ཟླ་5པའི་ནང་ལ་ཨ་ནི་བབས་ཡོང་འདུག་ག་ལ། ཨ་ནི་ད་ང་ཚོ་ལས་ཀ་བྱེད་ཡ་དེ་ཨ་ནི་ཕྱི་ཟླ་6པ་ནང་ནས་ཨ་ནི་འགོ་བཙུགས་རེད། ཨ་ནི་ལས་ཀ་དང་པོ་དེ་ཨ་ནི་ང་ཚོ་རི་ཌིང་ག་ལ་འགོ་བཙུགས་རེད། ཀློག་རྩལ་ག་ལ། ཨ་ནི་འདི་ང་ཚོ་དང་པོ་དང་པོ་དེ་ཨ་ནི་ང་ཚོ་ག་འདྲ་བྱེད་དགོས་ལབ་ན། ད་རི་ཌིང་དེ་ཨ་ནི་ལས་ཀ་བྱེད་རེ་འགོ་བཙུགས་འདུག་ག་ལ། ཨ་ནི་ང་ཚོ་མི་11ཙམ་མ་ཞིག་སླེབས་ཐུབ་ཡོད་མ་རེད། ག་ཅི་ན་ཨ་ནི་ཚང་མ་ལས་ཀ་འགྲོ་དགོས་ར། ཨ་ནི་ལས་ཀ་འགྲོ་དགོས་ཡོད་དུས་ཨ་ནི་གཟའ་ཉི་མ་གཅིག་པུ་ཅིག་ཨ་ནི་སེ་ཀི་རི་ཕའི་སི་བྱས་ཏེ་ཁག་པོ་འགྲོ་ཆགས་ཡ་ཅོ། ཨ་ནི་ང་ཚོ་མི་11ཙམ་ཅིག་ཨ་ནི་ད་སོ་སོ་སེ་ཀི་རི་ཕའི་སི་བྱས་ན་ཨ་ནི་སླེབས་ཐུབ་ཡོད་རེད། ཨ་ནི་དེ་དུས་ང་ཚོ་ལས་ཀ་ག་འདྲ་རེད་ལབ་ན། བརྒྱ་ཤོག་གི་སྤྱི་ཁང་ནང་འགྲོ་ཡ། ཨ་ནི་དེ་འགྲོ་བཞིན་བརྒྱ་ཤོག་12ཡོད་དུས་ཨ་ནི་བརྒྱ་ཤོག་ཉེ་ཉེ་དུ་ཨ་ནི་གཉིས་གསུམ་གཉིས་གསུམ་རྡོག་རྡོག་བཟོ་ནས་ཨ་ནི་ང་ཚོ་ཨེ་འདྲ་བྱས་ནས་བརྒྱ་ཤོག་ལ་འགྲོ་དགོས་ར། ཨ་ནི་འདི་འགྲོ་དུས་ག་ལ་ཨ་ནི་ང་དང་ཤོས་དེ་ང་ཚོ་ག་རེ་བེད་སྤྱོད་བྱེད་དགོས་ལབ་ན། དེ་དུས་དེང་སང་ག་འདྲ་རེད་ལབ་ན་བརྒྱ་ཤོག་སྤྱི་ཁང་ནང་ལ་ཨ་ནི་དཔེ་མཛོད་ཆུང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 ་དེ་འདྲ་ཡོད་རེད། དེ་གི་ང་ཚོ་ཤེས་རིག་གནང་བཞག་པ་དེབ་དང་ཨ་ནི་བྱས་ནས་ཨ་ནི་འདི་ཚོ་ང་ཚོ་བེད་སྤྱོད་བཏང་ནས་འདི་ཚོ་ཨ་ནི་དེབ་དེ་ཚོ་ཨ་ནི་ཁོང་ཚོ་ལ་ཀློག་བཅུག་ཡ་དང་ཨ་ནི་ཅིག་བྱས་ཡོད་ར། དེ་ཨ་ནི་ཀློག་རྩལ་ག་ལ་ང་ཚོ་གི་ད་དེ་དབྱིངས་ལས་བཅོས་ཡ་ཐབས་ཤེས་བྱས་ཡོད། ཨ་ནི་འོ་དེ་འདྲ་འགྲོ་བྱས་འགོ་བཙུགས་རེད་ར། ཨ་ནི་འདི་ལས་ཀ་དེ་ཨ་ནི་འགྲོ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 ་དེ་ག་ནི་ཨ་ནི་འགྲོ་དེ་ཡོད་ར། ཨ་ནི་འགྲོ་དུས་ག་ནི་ཀོ་བིད་དང་ཨ་ནི་སླེབས། ཨ་ནི་ཨེ་འདྲ་བྱས་ནས་ང་ཚོ་ཏིས་ལས་ཀ་འདི་ཆགས་ཡོད་ར། དེ་མ་བྱས་ར་ཡོད་མ་ར། ཨ་ནི་འདི་ནེག་སི་ང་ཚོ་གི་ཨ་ནི་ད་སི་པེ་སི་དགོས་འདུག་ལབ་ཡ་ཇོ། སི་པེ་སི་ཨ་ནི་ད་ལྟ་ཨ་ནི་སི་པེ་སི་དགོས་འདུག་ལབ་དུས་ཨ་ནི་ང་ཚོ་གི་ཨ་ནི་ས་གནས་གཞོན་ནུ་མཉམ་སྐད་བཤད། གཞོན་ནུ་མཉམ་སྐད་བཤད་དུས་ཨ་ནི་གཞོན་ནུ་གི་ཨ་ནི་དེ་ཨ་ནི་ས་ཆ་དེ་ང་ཚོ་ལ་གཡར། རིན་མེད་ཨ་ནི་པེ་ཤག་གི་འུ་ཞིག་དངུལ་སྤྲད་པ་མེད་པ་ག་ནི་ཨ་ནི་ང་ཚོ་དེ་ས་ཆ་དེ་གཡར་ར། ཨ་ནི་ད་འདི་དཔེ་མཛོད་འདི་ང་ཚོ་བཙུགས་ཡོང་དུས་ག་ལ་ཨ་ནི་ང་ཚོ་ད་མི་མང་ཆེ་ཨ་ནི་སོ་སོ་སྒེར་ག་ཉིད་བྱས་ནས་ཡར་བྱས་མར་བྱས་ཐོན་ཨ་ནི་ལགས་ང་ཚོ་མེམ་བར་ལྷག་ཡ་བྱོས་ར། ད་ད་ལྟ་དུས་ཚོད་འགྲོ་བྱས་ནས་ད་དཔེ་མཛོད་འགོ་བཙུགས་དུས་ནས་བཞིན་འདི་དཔེ་མཛོད་འགོ་བཙུགས་དུས་ག་བྱས་ནས་ཨ་ནི་ང་ཚོ་མི་ལྔ་འགྲོ་ཞིག་ཡོད་ར། ཨ་ནི་མི་ལྔ་ང་ཚོ་ལྔ་འགྲོ་ཞིག་རེད། ཁོ་ཨ་ནི་འདི་ད་ལྟ་དཔེ་མཛོད་སི་པེ་སི་ཞིག་ཏོ། ཨ་ནི་ང་ཚོ་འདི་འགོ་བཙུགས་པའི་འདི་འདི་འགྲོ་ཞིག་རེད་ག་རེ། 2021ཕྱི་ཟླ་3པ་ཨ་ནི་ཏ་རིག་14ལ་ཨ་ནི་ང་ཚོ་འདི་ཨོ་པ་ནིང་འདི་བྱས་ཡོད་ར། འོ་དེ་འདྲ་འགྲོ་ཞིག་རེད། ཨ་ནི་གཞན་པ་ལུས་སེ། འོ་དེ་འགྲོ་ཞུ་ར་ཡ། དེ་འདྲ་ཤ་ཚ་ལ་ག་རེ་དེ་ལ་ཕུལ་ཊའིམ་ཁྱེད་རང་ཁྱེད་ཚོ་གསུམ་ཞུ་བར། ད་ལྟ་ང་ཚོ་གསུམ་ཞུ། ཨ་ལེ་འོ་དེ་ལ་ཨ་ནི་འདི་འགྲོ་ཞུ་ཡོད་ག་རེ་ད་ལྟ་2021ལ་ནི་ང་ཚོ་ལས་ཀ་འགོ་བཙུགས་ཡོད་ར། ཨ་ནི་དེ་དུས་ག་ལ་ནི་ཕར་སི་ཊའིམ་ཁོ་ར་ལ་ཨ་ནི་ལས་ཀ་འགོ་བཙུགས་ཡོང་དུས་ཨ་ནི་རིན་མེད་ག་ལ་ཨ་ནི་བསྟན་འཛིན་དཔལ་ལྡན་དང་པད་མ་གཉིས་ཀ་ཕུལ་ཊའིམ་འགྲོ་བཞིན་བསྡད་ཡོད་ར། ཨ་ནི་ཕྱིས་སུ་ཨ་ནི་ད་ང་ཚོ་ཊི་བེཊ་རི་ལིཕ་ཕན་ཌི་དེ་ཚང་མ་སྐྱོར་སྐྱོར་རག་དུས་ག་ལ་ཨ་ནི་ད་ལྟ་ཆ་ལ་ཨ་ནི་ང་ཚོ་སྐོར་ལས་ཀ་བྱེད་མཁན་ཡོད་ར། བེད་ཕུལ་ཊའིམ་ལས་ཀ་བྱེད་མཁན་དེ་ཨ་ནི་བསྟན་འཛིན་དཔལ་ལྡན་ཨ་ནི་ཟླ་སྒྲོན་པད་མ་ཁོ་རང་གསུམ་ཆ་ཆགས་ཡོད་རེད། ཨ་ནི་ང་གཉིས་ག་འདྲ་རོགས་བྱེད་འོ་ལབ་ན་ད་ད་ལྟ་བྱང་ཐང་དང་ཨ་ནི་ཐག་རིང་པོ་ལ་རི་ཌིང་ཨིན་ཊར་ཝེན་ཤན་ལ་འགྲོ་གི་ཡོད་རེད་ང་ཚོ། དེ་དུས་ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་དང་ཨ་ནི་ད་ལྟ་ལ་དྭགས་ལ་ཨ་ནི་པེ་རེན་ཊིང་ཝོག་ཤོབ་ལ་ང་ཚོ་སྤྲད་ཀྱི་ཡོད་རེད། དེ་ཙང་ད་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ནི་པེ་རེན་ཊིང་ཝོག་ཤོབ་ལ་ཨ་ནི་ང་ཚོ་མན་ཇུ་ཤི་རི་ཡོད་དམ་ས་ལ་ཁོང་ཚོ་གིས་ཨ་ནི་ང་ཚོ་ལ་དེ་བྱེད་ཀྱི་ཡོད་རེད། གའིཌ་བྱེད་ཀྱི་ཡོད་རེད། ཨ་ནི་དེ་བྱས་ནས་ཨ་ནི་ང་ཚོ་པེ་རེན་ཊིང་ཝོག་ཤོབ་སྤྲད་ཡ་དང་ཨ་ནི་དེ་ཚོ་ལ་ཨ་ནི་ད་ཝོག་ཤོབ་དང་ཡང་རི་ཌིང་ཕེ་སི་བྱེད་ཡ་དང་ཨ་ནི་ག་ལ་ཨ་ནི་ང་གཉིས་ད་དེ་ཡོང་ནས་རོགས་པ་བྱེད་ཡ་བྱེད་བ། འོ་དེ་འདྲ་ཞིག་དེ་རྗེས་ལ་ད་ག་ལབ་དགོས་རེད། ད་ཤ་ཚ་བཙུགས་ནས་ལོ་ག་ཚོད་འགྲོ་གི་རེད། གསུམ། ལོ་གསུམ། དཔེ་མཛོད་བཙུགས་ནས་ལོ་གཅིག་དང་ཕྱེད་ཀ་ཙམ་འགྲོ་གི་རེད། ད་ཁྱེད་རང་ཚོ་གིས་ད་ལས་འགུལ་འདྲ་མི་འདྲ་སྤེལ་བསྡད་ཀྱི་ཡོད་ར། ད་མང་ཆེ་ད་ཧ་གོ་ཡོད་རེད་ནས་ཧ་མ་གོ་མཁན་ཏིས་ཏིས་ཡོད་ར། དེ་ལ་དུས་ཤ་ཚ་གི་ཨེག་ཊི་བི་ཊིས་ལས་རིམ་ག་རེ་ག་རེ་འགྲོ་གི་ཡོད་རེད་ཅིག་ངོ་སྤྲོད་ཅིག་ལགས། ད་སྔོན་མ་ང་ཚོ་འདི་སི་པེ་སི་དེ་མེད་དུས་ཙམ་པ་ལ་ང་ཚོ་ཨེག་ཊི་བི་ཊི་བྱེད་ཡ་བྱེད་དགོས་རེད་དེ་ངས་བྱེད་སྟངས་འདི་ལོགས་ཀ་འགྲོ་གི་རེད་ད། ད་ད་ལྟ་ང་ཚོ་འདི་ས་ཆ་འདི་དཔེ་མཛོད་འདི་བཙུགས་ནས་ཕྱིན་ང་ཚོ་འདི་ནང་ལོགས་ལ་ལས་ཀ་བྱེད་སྟངས་འདི་རྦད་ཁོ་རང་འགྱུར་བ་ཐེབས་ཡོད་ར། ཨ་ནི་ད་འདི་དཔེ་མཛོད་འདི་ནམ་རྒྱུན་ནས་ད་བདུན་ཕྲག་གཅིག་ནང་ལོགས་ལ་ག་འདྲས་ང་ཚོ་ལས་ཀ་བྱེད་དགོས་རེད་ལབ་པ་འདྲ་ཞིག་ན་ཨ་ནི་ཞོགས་ཀས་ཆུ་ཚོད་11ནས་དགོང་དག་ཆུ་ཚོད་6དང་ཕྱེད་ཀ་བར་ལ་ང་ཚོ་ལས་ཀ་བྱེད་དགོས་རེད་ར། ཨ་ནི་འདི་ནང་ལ་ང་ཚོ་ཨེག་ཊི་བི་ཊི་རི་ཌིང་ཨེག་ཊི་བི་ཊི་བྱེད་དགོས་རེད། ཨ་ནི་མཉམ་དུ་ཨེན་གེཇ་མེན་ཊི་ཨེག་ཊི་བི་ཊི་དེ་འདྲ་བྱེད་དགོས་རེད་ར། ད་ང་ཚོ་ལའི་བྲེ་རི་ཡན་ཅིག་ཡིན་པ་ཆ་ནས་ང་རང་ཚོ་གི་ལས་འགན་གཙོ་བོ་དེ་ག་ཅི་ཡོད་ལབ་ན། ཨ་ནི་ང་ཚོ་གི་དེབ་དེ་ཚོ་བདམས་ཡ་ཅིག་ར། དེབ་ཁུ་རེ་ཊི་བྱེད་ཡ་དེ་ང་རང་ཚོ་ཕ་ད་ལྡི་ལི་ད་ག་པར་ཡིན་ན་བུག་སི་ཊོར་དེ་ཚོ་ང་ཚོ་འགྲོ་བྱས་ནས་དུས་ཚོད་བཏང་ཉི་མ་གཅིག་ཉིན་གང་འགྲོ་ཞིག་བཏང་བྱས་ནས་ཨ་ནི་དེབ་བདམས་ཡ། ཨ་ནི་དེབ་བདམས་དུས་ཙམ་པ་ལ་ཨོ་ཨེ་འདྲ་འགྲོ་དེབ་བདམས་ན་ང་ཚོ་ཕྲུ་གུ་མཉམ་དུ་ལ་ང་ཚོ་ཌིས་ཀ་ཤན་ག་འདྲ་འགྲོ་ཨོ་པན་བྱེད་ཐུབ་ས་རེད་འགྲོ་ཨེ་འདྲ་འགྲོ་བསམ་བློ་བཏང་ནས་ང་ཚོ་དེབ་བདམས་ཀྱི་ཡོད། ཨ་ནི་ང་ཚོ་འདི་ག་ས་ཆ་ཅིག་ར། ད་འདི་ནམ་རྒྱུན་ཊེ་རེ་ཌི་ཤ་ནལ་ལའི་བྲེ་རི་དང་ལོགས་ཀ་འདྲ་བོ་ཅིག་བཟོས་ཡོད་རེད། ག་ཅི་ལབ་ན་འདི་གི་ང་ཚོ་སི་པེ་སི་འདི་ཝའི་བྲེན་ཊི་བཟོས་ན་ཕྲུ་གུ་ང་ཚོ་བཀུག་ཡ་དམིགས་ཡུལ་ཤུགས་ཆེ་ཤོས་ཡིན་དུས་ཙམ་པ་འདི་ཀ་ལར་ཕུལ་དང་ཝའི་བྲེན་ཊི་བཟོས་དུས་ཙམ་པ་མི་དེ་ཚོ་ལམ་སང་ཨེ་ཊེ་ཆ་བྱེད་ཆོག་ཡ་འདྲ་བོ་ཅིག་བྱས། ཨ་ནི་ང་ཚོ་འདི་ནང་ལོགས་ལ་ལས་རིམ་ག་འདྲ་འདྲ་བོ་བྱེད་དགོས་ཨེག་ཊི་བི་ཊི་སི་ག་འདྲ་འདྲ་བོ་བྱེད་དགོས་ལབ་ན་ཨ་ནི་བུག་ཊོག་བྱེད་ཡ། ཨ་ནི་ད་ལྟ་ང་ཚོ་སྒྲུང་བཤད་ཡ་ར་རི་ཌི་ཨ་ལའུ་ཌི་བྱེད་ཡ་ཡང་སྒྲུང་ཀློག་ཡ་བྱས། ཨ་ནི་མཚམས་མཚམས་ང་ཚོ་གི་ཀེ་རེག་ཊར་ཨ་ལའིབ་བྱེད་ཡ་བྱས། ད་སྒྲུང་ནང་ལ་ཀེ་རེག་ཊར་ཅིག་དངོས་སུ་ཡོང་མཁན་འདྲ་བོ་བྱས་ནས་ཨ་ནི་ཕྲུ་གུ་དེ་ཚོ་ལ་ཡང་ལོགས་ཀ་འདྲ་བོ་བྱེད་ཡ། ཡང་རྩེད་མོ་ག་འདྲ་འདྲ་བོ་བྱེད་དགོས་ལབ་ན་ང་ཚོ་རྩེད་མོ་ཁྱོན་ནས་ཨ་ནི་མིའུ་ཟི་ཀལ་བུག་འདྲ་བོ་དང་ཨ་ནི་གཞན་པ་ཡང་ཨའི་སི་པའི་ལབ་ཡ་འདྲ་བོ་དང་དེ་ཚོ་གི་ཡང་དེབ་ནམ་རྒྱུན་ལག་པ་མ་འཆང་རྒྱུ་དེ་ཚོ་ཡང་ཁོང་ཚོ་ལ་ངོ་སྤྲོད་བྱེད་ཡ་འདྲ་བོ་དང་། ཨ་ནི་མཚམས་མཚམས་ང་ཚོ་གི་ལྟད་མོ་སྟོན་དགོས་ར། མུ་བི་སི་ཀི་རི་ནིང་བྱེད་དགོས་རེད། ཨ་ནི་ང་ཚོ་གི་ལས་ཀ་གཅིག་ག་བྱེད་དགོས་ལབ་ན་བུག་ཌིས་པི་ལེ་ར། ཐིམ་ཌིས་པི་ལེ། ཨ་ནི་དཔེར་ན་ཁོར་ཡུག་ག་ཡིན་ན་ཨ་ནི་ཁོར་ཡུག་སྒང་ལ་དེབ་ཡོད་རྒྱུ་དེ་ཚོ་ང་ཚོ་དམིགས་སུ་ལོགས་ཀ་འདྲ་བོ་ཅིག་བཞག་ཨ་ནི་དེ་ཚོ་གི་ཡང་ཕྲུ་གུ་མང་པོ་ཅིག་ཚུར་ལ་ཨེ་ཊེ་རེག་བྱེད་ཐུབ་ར། རེད་རེད། གསར་པ་འདྲ་བོ་ཅིག་མཐོང་ཡ་ཅིག་ཉི་མ་རྟག་པ་གཅིག་འདྲ་བོ་བྱེད་དེ་ན་ཡང་ཁོ་ཚོ་ཡང་ཉོབ་འགྲོ་ར། འོ་ཞིག་ནས་ང་ཚོ་ཨེག་ཊི་བི་ཊིས་ད་ཉི་མ་ཉི་མ་ལ་ག་འདྲས་འགྱུར་བ་གཏང་དགོས་འདུག་ང་རང་ཚོ་ནང་ལ་གོ་བསྡུར་བྱས། ཨ་ནི་ཟླ་བ་ཟླ་བ་ལ་ང་ཚོ་གི་ཨེག་ཊི་བི་ཊིས་དེ་ཚོ་གཉིས་ནས་སེཊ་བྱེད་དགོས། ང་ཚོ་ཀེ་ལེན་ཌར་འདྲ་བོ་སྟོན་དགོས། དཔེར་ན་ད་འདི་སེབ་ཊེམ་བར་འདྲ་བོ་ཞིག་ན་ང་ཚོ་འདི་གཉིས་ལ་ཀེ་ལེན་ཌར་བཏོན་ཡོད་རེད། ཨ་ནི་འདི་གཞི་བཟུང་གི་ཁོ་ཚོ་ལྟ་ཡ་ཅིག་ར། འདི་གཟའ་སྤེན་པ་ལ་མུ་བི་སྟོན་ཡ་རེད་འདུག་གཉིས་ནས་ཧ་གོ་ཡ་ཅིག་ར། འོ་འདྲ་ཞིག་ང་ཚོ་ཀེ་ལེན་ཌར་ཟླ་བ་ཟླ་བ་སྟོན་དགོས་རེད། འོ་འདྲ་ཞིག་རེད། ཕྲུ་གུ་མཉམ་ཞུགས་ག་འདྲ་གནང་གི་འདུག་དཔེ་དམིགས་བསལ་གྱི་ད་ད་ལྟ་ཁྱིམ་ཚང་ཕྲུ་གུ་དེ་ཚོ་ལ་ང་ཚོ་གི་པྲོ་གྲམ་ལོགས་ཀ་བཟོས་ཡོད། ཁ་ཅིག་ན་ཁྱིམ་ཚང་དེ་ཚོ་ང་ཚོ་དཔེ་མཛོད་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། འོ་ཞིག་ནས་ང་ཚོ་གི་སློབ་གྲྭ་མཉམ་དུ་ཀོ་ལེ་བོ་རེཊ་བྱས་ནས་ང་ཚོ་ཁྱིམ་ཚང་ལ་འགྲོ་ནས་ཁྱིམ་ཚང་ལ་ཡང་ཧོམ་ལའི་བྲེ་རི་འདུག་ཨ་ནི་འདི་ང་ཚོས་བེད་སྤྱོད་བྱེད་ཡ་ཅིག་ར། ང་ཚོ་མེམ་བར་གཉིས་ཕར་ལ་འགྲོ་བྱས་ནས་ཨ་ནི་གཟའ་ཉི་མ་ཞོགས་ཀས་སྔ་པོ་ནས་ཨ་ནི་ཁོང་ཚོ་འགྲམ་གུ་བ་སྔོན་མ་ང་ཚོ་ཕྱི་རེད། ད་ད་ལྟ་བར་སྐབས་ཅིག་ཏིས་ང་ཚོ་ཅིག་བྲེལ་བ་འགྲོ་བྱས་ཨ་ནི་ཕར་རི་ཌིང་ཨིན་ཊར་ཝེན་ཤན་འགྲོ་བྱས་ནས་ང་ཚོ་ཏིས་ཅིག་བྱེད་ཐུབ་ཡོད་མ་རེད། གཞན་པ་ང་ཚོ་ཁྱིམ་ཚང་ལ་ཕར་འགྲོ་བྱས་ནས་ང་ཚོ་ལས་རིམ་བྱེད་ཡ་འགྲོ་ཡོད་རེད། དེ་ལ་ཉི་ལོ་ཕྲུ་གུ་མང་ཆེ་སླེབས་ཀྱི་ཡོད་ར། ཁོང་ཚོ་དཔེ་མི་སྲིད་དགའ་པོ་བྱེད་འདུག་ར། དམིགས་བསལ་གྱི་ཕྲུ་གུ་སློབ་གྲྭ་ཆུང་བ་དེ་ཚོ་ར། ཨ་ནི་ཁོང་ཚོ་འདི་ནང་ལ་མཉམ་ཞུགས་བྱས་ནས་རེད། ཨེག་ཊི་བི་ཊིས་དེ་ཚོ་དཔེ་དོ་སྣང་བྱེད་ཀྱི་འདུག་ཕྲུ་གུ་ལ་རྩེད་མོ་བརྒྱུད་ནས་ང་ཚོ་གི་སྐད་ཆ་བཤད་ཡ་དང་ཨིན་ཊར་ཨེག་ཤན་བྱས་ན་ཡོད་ད་སྦྱང་ཡ་དང་མཉམ་དུ་ཁོང་ཚོ་མཉམ་ཞུགས་བྱེད་ཡ་དང་ཨ་ནི་ཕྲུ་གུ་མཉམ་དུ་འབྲེལ་བ་ཡག་པོ་བཞག་ཆེད་དུ་ཕྲུ་གུ་མཉམ་དུ་མང་པོ་ཞིབ་ཡ་དང་སྐད་ཆ་བཤད་ཡ་དང་ཨ་ནི་སོ་སོ་ཕྲུ་གུ་འདྲ་བོ་བྱས་ནས་ལས་ཀ་བྱེད་ཡ་དེ་ཡང་དེ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་འོ་འདྲ་བོ་ཞིག་རེད། ཨ་ནི་དེ་ད་ཁྱེད་ཚོ་ལ་ག་ལ་ད་ཕྲུ་གུ་ད་མཉམ་ཞུགས་ཡག་པོ་བྱེད་ཀྱི་ཡོད་ར། ཨ་ནི་དགེ་རྒན་དང་ཕ་མ་ཚོའི་རྒྱབ་སྐྱོར་ག་འདྲ་འདུག་རེད། སྔོན་མ་དང་པོ་དང་པོ་ང་ཚོ་འགོ་བཙུགས་དུས་ཙམ་པ་ལ་ང་ཚོ་གི་ད་ཕ་མ་ལ་འབྲེལ་བ་བྱས་ཡོད་དེ། ཡིན་ཡང་ད་ལྟ་དང་སྔོན་མ་གི་ང་ཚོ་གི་ད་བསྡུར་བ་འདྲ་ཞིག་ན་ད་ལྟ་རྦད་ཁོ་ར་རྒྱབ་སྐྱོར་ཡག་བྱེད་འདུག་ར། སྤྱི་ཚོགས་ནང་ལ་ང་ཚོ་གི་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་ད་དེ་ཚོ་དེ་ཁྱབ་ཆེ་འགྲོ་དུས་ཙམ་པ་ལ་ཁོ་ཚོས་ད་དེང་སང་རྒྱབ་སྐྱོར་ཡོད་ཡག་པོ་བྱེད་ཀྱི་འདུག་ཨ་ནི་ང་རང་ཚོ་ཡིན་ན་བི་ཕ་མ་གི་ང་ཚོ་ལ་ཡིད་ཆེས་བྱས་པ་ནང་བཞིན་ང་ཚོ་གི་ཕར་ལ་འབྲེལ་བ་གང་ཐུབ་ཐུབ་བྱེད་ཀྱི་ཡོད། དཔེར་ན་ད་ཕྲུ་གུ་དེ་དེ་ལ་བཏང་བ་འདྲ་ཞིག་ན་ཕྲུ་གུ་སླེབས་མེད་ན་ཕར་ལ་ཁ་པར་ག་འགྲོ་ད་ཨ་ནི་སླེབས་ན་སླེབས་སོང་ལབ་ནས་ད་ལན་སྤྲད་ཡ་ཡིན་ན་རེད། ཨ་ནི་ཨེ་འདྲ་བྱས་ན་ཕ་མ་གིས་ང་ཚོ་ལ་ཡིད་ཆེས་བྱས་ནས་ཨོ་འདི་ས་ཆ་ལ་བཏང་ན་འགྲིག་གི་ཡོད་ཟེར་ནས་ང་ཕྲུ་གུ་དེ་དེ་ལ་སེབ་ཡོད་བསམ་ཡ་འདྲ་བོ་ཅིག་ར། འོ་འདྲ་བསམ་གྱི་འདུག་ཡང་ཕ་མ་ཁ་ཤས་དངོས་སུ་དོ་སྣང་བྱེད་བྱས་ནས་ང་ཚོ་གི་པྲོ་གྲམ་ནང་མཉམ་ཞུགས་བྱེད་འདུག་ད་མཚམས་མཚམས་ལྟད་མོ་འདྲ་བོ་སྟོན་གྱི་ཡོད་ན་ཀེ་ལེན་ཌར་ལ་ལྟ་བྱས་ནས་ཨོ་མུ་བི་སི་ཀི་རི་ནིང་གཟའ་ཉི་མ་རེད་ན་ང་ཡོང་གི་ཡིན་ལབ་ཡ་འདྲ་བོ་དང་། ཡང་ཕ་མ་ཁ་ཤས་ཕྲུ་གུ་སྐྱེལ་ག་ལ་སྐྱེལ་ཨ་ནི་ལེན་ཨ་ནི་པྲོ་གྲམ་ཚར་ཚར་བ་སྒུག་ཡ་བཞག་ཨ་ནི་ད་རིང་པྲོ་གྲམ་མེད་ན་ང་ཕྱི་ལོགས་སྒུག་བསྡད་ཡིན་འགྲོ་ཡ། ཕ་མ་གི་མཉམ་ཞུགས་ཡག་པོ་དཔེ་འདུག་ཨ་ནི་དགེ་རྒན་ལ་ར་གཅིག་ཨ་ནི་དགེ་རྒན་འདི་ཡང་དངོས་གནས་དཔེ་མི་སྲིད་གལ་ཆེན་པོ། སྔོན་མ་འདྲ་ཞིག་ན་ང་ཚོ་འདི་དགེ་རྒན་དང་ལའི་བྲེ་རི་མཉམ་དུ་ང་ཚོ་ལས་ཀ་བྱེད་ཡོད་མཉམ་དུ་འདི་འདྲའི་འབྲེལ་བ་ཡག་པོ་བཞག་དགོས་ཡོད་མེད་ལབ་དེ་ང་ཚོ་ཞེ་དྲག་ཧ་གོ་མི་འདུག་བསམ་པ་ལ་ང་ཚོ་གི་འཐུས་ཤོར་ཤོར་རེད། སྔོན་མ་ང་ཚོ་ལས་ཀ་བྱེད་སྟངས་ལྟར་ན། ད་ཕྱིས་སུ་ང་ཚོ་ཟབ་སྦྱོང་འགྲོ་ར་ཨ་ནི་ཀོར་སི་འགྲོ་བྱས་ད་ཙམ་པ་ཨོ་ད་ཀོ་ལེ་བོ་རེ་ཤན་ལ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་ང་ཚོ་ཚོར་སོང་ཡ། ཨ་ནི་ཚོར་དུས་ཙམ་པ་ལ་ང་ཚོ་གི་སློབ་གྲྭ་ལ་འབྲེལ་བ་དཔེ་མི་སྲིད་ཀྱི་མང་པོ་བྱས་ཡོད། ད་ལྟ་རི་ཌིང་ཨིན་ཊར་ཝེན་ཤན་འགྲོ་ཞིག་ན་སློབ་གྲྭ་བྱེད་དུས་ཙམ་པ་ལ་སློབ་གྲྭ་འགན་འཛིན་ལ་འབྲེལ་བ་བྱེད་དུས་ཁོང་ཚོས་ཀྱིས་ང་ཚོ་ལ་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་འདུག་ཨ་ནི་ང་ཚོ་སློབ་གྲྭ་མཉམ་དུ་པྲོ་གྲམ་བྱེད་དུས་ཙམ་པ་ལ་དགེ་རྒན་ཡིན་ན་པའི་མཉམ་ཞུགས་བྱེད་ཡ་དང་ཨ་ནི་དམིགས་བསལ་གྱི་སློབ་གྲྭ་གི་ཅིག་ལའི་བྲེ་རི་འདི་ཚོ་མཉམ་དུ་ང་ཚོ་འབྲེལ་བ་ཡག་པོ་རེད། རྒན་ལགས་ཁོང་ཚོ་འགྲོ་ཞིག་ན་པའི་ང་ཚོ་ལ་དེབ་གསར་པ་སླེབས་ན་ཕྲུ་གུ་ལབ་ཡ་ཅག་ཨོ་ད་རིང་ཤ་ཚ་ལ་དེབ་གསར་པ་སླེབས་འདུག་ད་ཁྱེད་ཚོ་རྒྱུགས་འགྲོ་ཡ། འོ་འདྲ་ལབ་ཡ་འགྲོ་བ་དང་ཡང་རྒན་ལགས་ཁོ་རང་ཚོས་ནི་ཁྱེད་ཚོ་དེབ་གསར་པ་ག་རེ་སླེབས་ང་ཚོ་ལ་ཐོ་སྤྲད་ད་འགྲོ་ཡ། ཡང་མཚམས་མཚམས་ཁོང་ཚོ་ལ་མེད་སྐྱོར་དེབ་དེ་འདྲ་ན་ལྕགས་པར་འགྲོ་རྒྱག་ནས་ཡང་ཁོ་རང་ཚོ་ཁྱེར། རེད། ད་དེ་འདྲ་དེ་འདྲའི་ཆ་ལ་ད་ཕྱག་ལས་འདྲ་མི་འདྲ་གནང་བསྡད་ཡོད་ར། ད་ཤ་ཚ་བཙུགས་ནས་དེ་འདྲ་ཞུ་འགྲོ་གི་མ་རེད། འདི་དུས་ཚོད་ཐུང་ཐུང་འདི་ནང་ལོགས་ལ་ཞུ་ཅིག་ད་གནང་ཚར། ད་མ་འོངས་པ་འཆར་གཞི་ག་འདྲས་འགྲོ་ཡོད་རེད། ད་ང་ཚོའི་མ་འོངས་པ་འགྲོ་ཞུ་ར། ད་ད་ལྟ་གཅིག་པད་མ་ལགས་ཀྱིས་གསུངས་ནང་བཞིན་རེད། མོ་བཱའིལ་ལའི་བྲེ་རི་པྲོ་གྲམ་དེ་ད་འདི་དམིགས་བསལ་གྱི་ཨག་གླིང་གི་ཕྲུ་གུ་དང་ཡང་ལྕོག་ལམ་དང་དཔེ་དེབ་ཁོང་ཚོ་དེ་ཚོ་དེ་ཅིག་དེ་ལ་སླེབས་ཐུབ་ཀྱི་མ་རེད། ཁོང་ཚོ་ཁ་ཤས་ན་ཕྲུ་གུ་ཆུང་བ་དེ་ཚོ་ཕ་རང་ལ་སློབ་གྲྭ་བྷི་རན་ཆི་ཡོད་དུས་སྐབས་སུ་ལ་དེ་ལ་སླེབས་ཐུབ་མི་འདུག་སོང་། ང་ཚོ་ཁ་སང་ལ་ན་ཕ་ལ་གལ་སྲིད་མོ་བཱའིལ་ལའི་བྲེ་རི་བྱས་ང་ཚོ་དེབ་དེ་ཚོ་ང་ཚོའི་བན་ཅིག་ཡོད་ར། འོ་དེ་མོ་བཱའིལ་ལའི་བྲེ་རི་བཟོས་བན་དེ་ནང་ལོགས་ལ་དེབ་དེ་ཚོ་འཁྱེར་ང་ཚོ་ཕ་ལ་འགྲོ་ང་ཚོ་ད་ལྟ་ང་ཚོ་ཨེག་ཊི་བི་ཊི་དེ་ལ་ཨེག་ཊི་བི་ཊི་བྱེད་དགོས་ཀྱི་ར། འོ་དེ་འདྲའི་འདྲ་བོ་ཞིག་ང་ཚོ་གི་ཕ་རང་ལ་བྱེད་ཀྱི་ར། དེ་གཟའ་སྤེན་པ་ཉི་མ་ཕྱེད་ཀ་དང་གཟའ་ཉི་མ་ཉི་མ་ཕྱེད་ཀ་བྱེད་ཅིག་ང་ཚོ་ཡོད། སྤྱི་ཟླ་10་པ་གི་ཏ་རིག་9་ནས་ད་འགོ་འཛུགས་ཡ་འགྲོ་རེད། དེ་པྲོ་གྲམ་དེ་ཡོད་ར། ཡང་ད་ལྟ་གཅིག་ང་ཚོ་ག་རེ་ཡོད་ལབ་ན། མ་འོངས་པ་ད་ད་ལྟ་གཅིག་ད་ང་ཚོ་གི་ད་ཕིའུ་ཅར་པི་ལན་ནང་ལོགས་ལ་ད་འདི་སི་པེ་སི་དེ་མེད་པ་ཡིན་ན་ང་ཚོ་ ག་བ་ལ་འགྲོ་གི་ལབ་ཡ་ཅིག་ཡོད་ར། ད་འདི་ང་ཚོ་ཚང་མ་ནང་ལོགས་ལ་ཏིས་འདི་རེད་ད། ཨོ་ག་བ་འགྲོ་ཡ་ཡིན་ལབ་ཡ་ཅིག་དངངས་འཚབ་ཅིག་ཡོད་ར་ད། འོ་འདི་ཡོད་རེད་ར་ཡ། ཨ་ནི་མཉམ་དུ་ལ་ང་ཚོ་གི་མ་འོངས་པ་འདི་ད་ལྟ་འདི་ག་བ་ལ་འགྲོ་ནས་ར་ད་ལྟ་གི་པད་མ་གི་ལབ་བཞག་རྒྱུ་གི་ཨེག་ཊི་བི་ཊི་མང་པོ་ཞིག་ཡོད་ར། འོ་འདི་ཨེག་ཊི་བི་ཊི་ཚང་མ་ང་ཚོ་གི་ཀེ་རི་ཕོར་ཝར་ཌི་བྱེད་རེད། ཨ་ནི་མཉམ་དུ་ལ་རི་ཌིང་ཨིན་ཊར་ཝེན་ཤན་པོ་རོ་གྷ་རམ་འདི་ད་ད་ལྟ་འགྲོ་ཞིག་ན་ང་ཚོ་གི་ར་ལོ་གཅིག་ནང་ཐེངས་མ་གཅིག་མ་ཞུ་འོང་མ་རེད། ན་ནིང་ནས་ང་ཚོ་འགོ་བཙུགས་རེད་ད་ལ་ཡ། ན་ནིང་འགོ་བཙུགས་དུས་སུ་ན་ནིང་ལོག་ཌའུན་ག་ཞིག་ད་སློབ་གྲྭ་མེད་རེ་བྱེད་དུས་སུ་ང་ཚོ་བྱང་ཐང་ཚང་མ་ལ་འགྲོ། བྱང་ཐང་གི་དམིགས་བསལ་གྱི་འབྲོག་པ་གི་ས་ཆ་ཡིན་འགྲོ་ཡོད་ར། ས་ཆ་ཡིན་འགྲོ་དགུ་དགུ་ལ་འགྲོ། ང་ཚོ་དུས་སྐབས་དེ་དུས་སུ་ཡ་ལ་དྭགས་ནང་ནས་འབྲོག་པ་ས་ཆ་མཐོ་ཤོས་ཁྱུང་ཐང་ལབ་ཡ་ཅིག་ཡོད་ར། འོ་འདི་ལ་ང་ཚོ་སླེབས་ཐུབ་ཡོད་ར། དུས་སྐབས་དེ་དུས་སུ་ད་ད་ལན་འདི་ལ་ད་ང་ཚོ་སློབ་གྲྭ་ཚང་སྒོ་ཕྱེ་དུས་སུ་ང་ཚོ་པད་མ་ལགས་བཞིན་དུ་ལབ་ནང་བཞིན་རེད། སློབ་གྲྭ་ལ་འབྲེལ་བ་བྱེད། ཨ་ནི་འོ་འདི་བྱེད། ད་ནི་རྒན་ལགས་ཚོ་ཡི་མང་ཆེ་ང་ཚོ་ག་ལ་ཡིན་ལབ་ན་འདི་མང་ཡོད་ན་ཡག་པོ་འདུག་ལབ་ཡ་ཅིག་ཨ་ནི་ཐེངས་མ་གཅིག་ད་ལོ་གཅིག་ནང་ཐེངས་མ་གཅིག་ད་བསམ་བློ་གཅིག་བཏང་ན་ཡང་ཉུང་དྲགས་ཀྱི་འགྲོ་ཞིག་ཡོད་ར། ཨ་ནི་འོན་ཕྱིན་ནི་ད་ཡང་ང་ཚོ་མ་འོངས་པ་ལ་ཨ་ནི་ཡང་འདི་རི་ཌིང་ཨིན་ཊར་ཝེན་ཤན་དེ་ཏིས་མང་བཏང་ཡ་ཅིག་ཡོད་ར། ཨ་ནི་དམིགས་བསལ་གྱི་ད་ལྟ་མོ་བཱའིལ་ལའི་བྷི་ར་རི་དེ་ཨ་ནི་གལ་སྲིད་ང་ཚོ་ད་ད་ལྟ་བན་ཆུང་ཆུང་ར། ཀིས་མོ་ཊ་ཆེན་པོ་ཆེན་པོ་འགྲོ་རྒྱུ་ཡོད་ཡིན་ན་ཨ་ནི་ཡང་བྱང་ཐང་ཚང་མ་ལ་སྐོར་ར་རྒྱག་ལས་སླ་པོ་འགྲོ་ཆགས་ཡ་ཅིག་ད་འོ་འདི་ང་ཚོ་དམིགས་ཡུལ་འགྲོ་རེད། མ་འོངས་པ་ཡོད་ར། འོ་ཅིག་རེད། ཨ་ནི་ཡང་གཞན་པ་ལྷག་ཟེར། ད་དེ་ན་ང་ཚོས་ཀྱི་ག་རེ་སྒྲུབ་པའི་སྐྱོ་ག་རེ་ད་རྒྱབ་སྐྱོར་ག་འདྲས་རག་ཡོད་མེད་འགྲོ་དང་དེ་ཚོ་ཀྱང་བཤད་ར། ད་ལབ་མ་ལབ་ཅིག་རེད། མ་གཞི་ཚོགས་པ་འགོ་བཙུགས་ནས་བྱས་དེ་འདྲ་འགྲོ་བསྡད་དུས་སུ་ཡིན་ནའི་དཀའ་ངལ་ཡོད་པ་ར། དེ་སྒེར་ཡིན་པ་ཡིན་ནའི་ཚོགས་པ་ཡིན་པ་ཡིན་ནའི་ཏན་ཏན་ཁྱེད་ཚོ་ལ་དཀའ་ངལ་ད་འཕྲད་ཡོད་ཤག་དེ་གི་ཁྱེད་ཚོ་ལ་ག་རེ་དམིགས་བསལ་ཤ་ཚ་ཚོགས་པ་བཙུགས་ནས་དཀའ་ངལ་འགྲོ་ག་རེ་འཕྲད། དཀའ་ངལ་འགྲོ་ག་རེ་ཅེ་ལེན་ཇེས་འགྲོ་ག་རེ་ཤག་ད་ཁ་ལོ་ད་ད་ཁྱེད་རང་ལབ་ཡོད་ནང་བཞིན་རེད། ཚོགས་པ་ཞིག་ན་རེད། ད་མི་ཚེ་ཞིག་ན་རེད། དཀའ་ངལ་ད་ཡོང་ཤག་ར། ད་དཀའ་ངལ་ད་ང་ཚོ་ད་གཙོ་བོ་རུ་ད་ཁ་ཅིག་ལ་ད་ཉི་མ་འགྲོ་ཆ་ཞིག་ན་དང་པོ་ང་ཚོ་གཟའ་མཇུག་དེ་ཚོ་ལ་རྒྱ་ཤོག་ཁ་ལ་འགྲོ་བྱས་ཨ་ནི་ཕྲུ་གུ་དེ་ཚོ་མཉམ་དུ་ལ་ཨ་ནི་དཔེ་ཀློག་ཁ་ཅིག་ད་རི་ཌིང་ཨེག་ཊི་བི་ཊིས་བྱེད་དགོས་ར། ད་འོ་འདི་ནི་ང་ཚོ་ལ་ལར་ནིང་ག་རེ་ལབ་ན་ད་ཚང་མ་དེ་གམ་ཌེ་ཌི་ཀེཊ་བྱེད་ཐུབ་ཀྱི་མ་རེད། དེ་དུས་དེ་ཨ་ནི་ཀོ་མུ་ནི་ཊི་སི་པེ་སི་ཅིག་ཡོད་ན་བསམ་ནས་ཨ་ནི་ང་ཚོ་ཆེ་ལེན་ཇི་དེ་བྱས་ནས་ང་ཚོ་ཨོ་ཝར་ཀམ་བྱེད་ཐུབ་ར། ཨ་ནི་ད་ལྟ་སི་པེ་སི་དེ་ད་ང་ཚོ་ང་རང་ཚོ་ས་གནས་གཞོན་ནུ་གི་ཨ་ནི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ད་ལྟ་དེ་ལ་རག་ཡོད་རེད་ཡ། ད་ད་ལྟ་དེ་ཀོ་མུ་ནི་ཊི་སི་པེ་སི་དེ་གལ་ཆེན་པོ་ག་ཅིག་ཆགས་ཀྱི་ཡོད་ལབ་ན་དེ་ག་ཅིག་ལོ་ཀེ་ཤན་ཡོད་ར། དེ་པ་རའིམ་རེད་ཡ། ག་ལབ་ན་སློབ་གྲྭ་ཐག་ཉེ་བོ་བྱས་ཨ་ནི་ཕྲུ་གུ་དེ་ཚོ་ལ་ག་བ་འགྲོ་ན་དཔེ་ད་ག་ལབ་ཨི་ཟི་ལི་ཨེག་སེ་སི་བལ་འགྲོ་རེད་ཡ། ཨ་ནི་འོ་འདི་ཡིན་དུས་ད་ང་ཚོ་ཕོར་ཨེ་ཝར་དེ་ན་བསྡད་ཡོད་མ་རེད། ག་ལབ་ན་དེ་ཁོ་རང་NGO་ཅིག་གི་པོ་རོ་པར་ཊི་རེད། ཨ་ནི་ཁོ་རང་ཚོའི་ནས་དཔེ་ཁོ་རང་ཚོ་ཡར་རྒྱས་བཏང་དགོས་རེད། ཡིན་དུས་ང་ཚོ་ད་དེ་བད་དེ་དེ་ཆོག་རེད་ལབ་དེ་ཚོ་དེ་ཁག་པོ་ཆགས་འདུག་ར། ད་འོ་ནི་ཡིན་དུས་ད་མ་འོངས་པ་ལ་ང་ཚོ་ད་ང་ད་ལྟ་སྔོན་དཔལ་ལྡན་ལབ་ནང་བཞིན་ང་ཚོ་ཚོགས་མི་ཚང་མ་ནང་ལོགས་ལ་ད་ཨེན་ཛའི་ཊི་འདུག་ད་དངངས་སྐྲག་དེ་ཡོད་རེད་ཡ། ག་ལབ་ན་ད་སི་པེ་སི་ཅིག་མེད་ན་ད་ཡང་ཨེག་ཊི་བི་ཊི་ད་ཚང་མ་ལ་འཐུས་ཤོར་ཆོད་ཡ་ཡིན་ཤག་ར། ཨ་ནི་འོ་དེ་བཞིན་ད་སི་པེ་སི་རག་ཡ་ད་ང་ཚོ་རག་ཡ་ད་རག་སྲིད་རེད་ཡ། གཞན་པ་ད་ལ་ཡིན་ན་ཡང་དེ་ལོ་ཀེ་ཤན་བྱོས་ར། ད་ང་ཚོ་སློབ་གྲྭ་འགྲམ་ན་རག་ཡ་ཅིག་དཔེ་གལ་ཆེན་པོ་རེད། ད་འོ་འདི་ང་ཚོ་ལ་ད་ད་ལྟ་ཡིན་ན་དཔེ་ད་ང་རང་ཚོ་ཡིན་ན་དཔེ་ད་གྲ་སྒྲིག་བྱེད་དགོས་རེད། ད་གལ་སྲིད་ཧོབ་དེ་ག་ལ་ད་ཁོང་ཚོ་ཡིན་ནའི་ཁོ་རང་ཚོ་དཔལ་འབྱོར་ལ་དཔེ་བས་རེད། ཁོ་རང་ཚོ་གནས་སྟངས་ལ་དཔེ་བས་ཡང་ད་རི་ཀོན་སི་ཊྲག་བྱེད་སྲིད་རེད། ག་རེ་ནས་ཡོང་སྲིད་ར། ཨ་ནི་ང་ཚོ་ཡིན་ན་དཔེ་ད་བྱས་ན་ཧོབ་དེ་ག་འདྲ་ཆགས་ན་ཡང་ད་ཅིག་འགྲོ་ཆོག་ཆོག་ཅིག་དགོས་ར། ཨ་ནི་འོ་འདི་ཡིན་དུས་ད་མ་འོངས་པ་ལ་ད་ཕིའུ་ཅར་སི་པེ་སི་ཡོད་ར། དེ་པ་རའིམ་ལོ་ཀེ་ཤན་ལ་ད་རག་ཡ་ཡོད་ར། འོ་འདི་ད་དངོས་གནས་ང་ཚོ་ཅིག་ད་ཨིན་ཇི་ནས་མ་སོང་ན་པོ་ཊེན་ཤལ་ཅེ་ལེན་ཇི་རེད་ཡ། ཨ་ནི་འདི་ཅེ་ལེན་ཇི་གི་ད་བད་ཁོ་ང་ཚོ་ཨེག་ཊི་བི་ཊི་གང་ཚ་ཧོལ་ལ་བཞག་ཡ་ཅན་སེ་སི་ཡོད་ར། འོ་འདི་བཞིན་འོ་འདི་ང་ཚོ་ད་ཅེ་ལེན་ཇི་ཤུགས་ཆེ་ཤོས་ལབ་དགོས་རེད། ད་ག་ལ་ད་ཉེན་ཁ་ཚ་ཤོས་འདྲ་ཞིག་མཐོང་གི་འདུག་ར། ཨ་ནི་གཉིས་པ་འདི་ད་ལབ་པ་ནང་བཞིན་རེད། བསོད་ནམས་གླིང་ས་ཁག་དཔེ་མི་སྲིད་རྒྱ་ཆེན་པོ་རེད་ཡ། བརྒྱ་ཆ་12་ཡོད་རེད། ཨ་ནི་བྱང་ཐང་ས་ཁག་དགུ་ཡོད་རེད། ད་ང་ཚོ་བྱང་ཐང་འགྲོ་ན་ཕྲུ་གུ་གང་ཐུབ་ཐུབ་སྙོབ་ཐབས་བྱེད་དགོས་རེད་ཡ། ད་རི་ཌིང་ཨིན་ཊར་ཝེན་ཤན་ཡིན་ནའི་རི་ཌིང་ཨིན་ཊར་ཝེན་ཤན་ཝིག་ལོང་འདི་ལོ་གཅིག་ན་ཨི་ནཕ་རེད་ལབ་ན་མ་རེད་ཡ། ད་འདི་ཡིན་དུས་ད་ད་ལོ་འགྲོ་ཆ་བཞག་ན་ང་ཚོ་འགྲོ་རེད། ན་ནིང་འགྲོ་ན་ང་ཚོ་ཉི་མ་ཉུང་ཉུང་བྱེད་རེད་ཡ། ད་ལོ་འགྲོ་ན་བདུན་ཕྲག་གཅིག་བཏང་ར། ད་ད་ལོ་བ་ཅིག་ལར་ནིང་ནང་ང་ཚོ་ག་རེ་མཐོང་ལབ་ན་ཕྲུ་གུ་དེ་ཚོ་དེབ་ཡོད་མགྱོགས་པོ་ཀློག་གི་འདུག་ར་ཡ། ཕྲུ་གུ་དེ་དེབ་མགྱོགས་པོ་ཀློག་ང་ཚོ་དེབ་ད་ཨོ་ཧོ་ད་ང་ཚོ་ཉུང་ཉུང་འཁྱེར་འདུག་བསམ་ཡ་བཞག་དེབ་འཁྱེར་ཡ་དེ་ཚོ་ད་དཔེ་དཀའ་ལས་རེད་ཤག་ས་ཆ་གཅིག་ནས་ད་དམིགས་བསལ་གྱི་དེ་ནས་དེ་བར་ལ་ང་ཆུ་ཚོད་5་4་རོ་ད་ར་ཡ། ཨ་ནི་དཀའ་ལས་རེད་ཤག་ཨ་ནི་མོ་ཊ་སྦུག་བཅད་ད་ཡོད་ད་ར། ཡིན་ཡང་ད་མོ་ཊ་ནང་དེབ་ད་ཕོན་ཆེན་པོ་ཞིག་ང་ཚོ་འཁྱེར་ཐུབ་ཀྱི་མ་རེད། ད་ང་རང་ཚོ་དཔེ་མཛོད་ཚོ་ཆ་བཞག་ན་ད་ལྟ་དེབ་2500་ཡོད་རེད་ཡ། ད་འོ་དེ་བྱེད་དུས་ང་ཚོ་ཏིས་ད་མོ་ཊ་འགྲོ་བཞིན་ན་རེད་ད་ར། སོ་སོ་ཏིས་མོ་ཊ་ཆེ་བཞོན་ན་རེད། ཀེ་པེ་སི་ཊི་མང་བ་བཞོན་ན་ཨ་ནི་ཕྱི་མ་མ་འོངས་པ་ན་པའི་དེབ་ཏིས་ཁོང་ཚོ་ལ་པའི་ད་ཀ་ལེག་ཤན་མང་ཨིན་ཊྲོ་ཌིའུ་སི་བྱེད་ཡ་ཅིག་ཡོད་ར། ཁོང་ཚོ་ཡོད་མགྱོགས་པོ་ཀློག་དུས་ཨ་ནི་ཁོང་ཚོ་ནས་པའི་ད་ཡང་མགོ་ནས་མགོ་ནས་ཀློག་དེ་ནས་ཉོབ་ཀྱི་ར། འོ་དེ་བཞིན་ཏིས་ ཆེ་ཡོད་ན་ཨ་ནི་ང་ཚོ་ཡིན་ན་དཔེ་ད་travel frequent བྱེད་ཡ་ཡིན་ན་རེད། དེབ་མང་པོ་འཁྱེར་ཡ་ཡིན་ན་རེད། བད་ལས་སླ་ཆགས་ཡོད་འདུག་བསམ་གི་འདུག་ད་འདི་ད་ནི་མོ་ར་འདི་ད་བྱང་ཐང་ལ་ད་ཨ་ཅང་ཅང་བེད་སྤྱོད་ཡོད་ཤག་ར། ཨ་ནི་ང་རང་ཚོ་དེ་ད་mobile library ཅིག་ད་ལྟ་ད་མགྱོགས་པོ་ད་འདི་ཟླ་བ་ནང་ལོགས་ལ་ང་ཚོ་ད་open བྱེད་ཡ་རེད། འོང་འདི་ལས་ད་ཕན་ཐོགས་རེད། ཁ་ནས་ངས་ལབ་ཡོད་ན་ཞིག་རེད། ཨག་གླིང་ཕྲུ་གུ་ད་བད་ད་ད་ལྟ་cut off འགྲོ་ཆགས་བསྡད་ཡོད་ར། ག་ཅི་ལབ་ན་ང་ཚོ་ས་གནས་ཆེན་པོ་ཡིན་དུས་ཡ་ལྕོག་ལམ་ཟེར་ད་ཨག་གླིང་བར་ད་དེ་ཐག་རིང་པོ་ཆགས་དུས་ང་ཚོ་སྙོབ་དགོས་མ་ར། འོང་འདི་བཞིན་ད་challenge ད་གལ་ཆེ་ཤོས་གཉིས་དེ་འོང་འདི་རོ་ཞིག་འདུག་ད་ར། ཡང་challenge ཆུང་ཆུང་ཅིག་ད་ཡོད་ར། ད་དཔེར་ན་ཆ་བཞག་ན་ང་ཚོ་དེ་འགྲོ་ན་ད་གསང་སྤྱོད་འགྲོ་ཡོད་མ་རེད། ཨ་ནི་ཕྲུ་གུ་ཆུང་ཆུང་དེ་ཨོ་ང་གཅིག་པ་ཤོར་སྤྲོད་བྱེད་འདུག་ལབ་ན་ཡང་ད་ང་ཚོ་ག་ཁྱེར་འགྲོ་ལེན་ཅིག་ད་གང་གི་སྨན་རྩིས་ཁང་འགྲོ་ད་ཨ་ནི་ལོ་འགྲོ་ར། ཡིན་ནའི་ད་དེ་ཡང་ད་གསང་སྤྱོད་འདི་ཚོ་ད་རག་ཡོད་མེད་ད་ཧ་གོ་མ་སོང་ར། ཡིན་ནའི་ད་རག་ཡ་ད་སྐད་ཆ་མ་བསྟན་ནས་ད་ཨེ་འདྲ་འགྲོ་ཆུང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 ་ཡོད་རེད་ཡ། རེད་རེད། ཡིན་ནའི་ད་ག་རེ་ཡིན་མེད་ན་ད་དཀའ་ངལ་ད་གདོང་ལེན་ད་བྱེད་ཐུབ་རེད་བསམ་གི་འདུག་ར་ཡ། ཡིན་ནའི་ད་main ལབ་དགོས་རེད། ད་གཙོ་བོ་འོ་འདི་གཉིས་འགྲོ་ཆགས་ཡོད། རེད། འདི་གང་ལ་ས་ཆ་དེ་བརྟན་པོ་ཡོད་མ་ར། ལའོ་ལའོ། མཇུག་མ་ཡང་ས་ཆ་ཅིག་འགྲམ་ལ་རག་པ་ཡིན་ནའི་འདི་ལ་rent སྤྲད་དགོས་རེད། ད་འདི་དེ་དཀའ་ངལ་ཆགས་དེ་ད། ཨ་ནི་མཉམ་དུ་ད་སྒེར་ལ་དཀའ་ངལ་ཡོད་རེད་བསམ་གི། ད་ཁྱེད་རང་ཚོ་སོ་སོ་ཡང་ཕྱག་ལས་གཞན་པ་ཡང་ཡོད་རེད། ནང་མི་ནང་གི་ལས་ད་ཁྱེད་རང་ཚོ་ད་ནང་མི་གཅིག་ཡིན་ནའི་ལས་ནང་ད་ཚང་མ་ང་ཚོ་དེ་རང་ལ་བཏང་ཐུབ་མ་ར། ནང་ལ་ཡི་དེ་བསམ་བཏང་གི་ཡོད་རེད། ཨ་ནི་ང་དྲི་བ་གཅིག་འདི་བསྐུར་བསམ་སོང་ས། ད་ཁྱེད་ཚོ་ཐོག་མ་འགོ་བཙུགས་དུས་དང་བླངས་བྱས་ད་སྤྱི་ཚོགས་རང་ལ་བསམ་བཏང་ནས་འདུག་བྱས་འགོ་བཙུགས་ད་དེ་འདྲ་ལས་རིམ་འགྲོ་བསྡད་ཡོད་རེད། ད་ཁྱེད་རང་ཚོའི་བསམ་བློ་ནང་ལོགས་ལ་ང་ཚོ་མི་མང་ད་གཟིགས་བཞུགས་མཁན་རེད་ར། ཁོང་ཚོའི་ངོས་ནས་ཁྱེད་རང་ཚོ་ལ་རྒྱབ་སྐྱོར་ག་འདྲས་བྱེད་དགོས་བསམ་གྱི་འདུག་ད་ལྟ་ང་ཚོ་ལ་ག་རེ་ཡོད་ལབ་ན། ད་challenges གཅིག་བོད་ཡིག་དེབ་ཡོད་ཉུང་ཉུང་ཉུང་ཡོད་ང་ཚོ་ལ་ཡོད་ར། ཨ་ནི་ང་རང་ཚོ་གི་ད་ཤེས་ཚད་ལ་དཔག་པའི་གི་བོད་ཡིག་དེབ་ག་ཚོད་ཡོད་ནས་ང་ཚོས་བསྡུ་ཡས་ཀྱི་བསྡུ་རུབ་བྱེད་ཀྱི་ཡ་གོ་སྐབས་དེ་ཚོ་ལེན་གྱི་ཡོད་ད་ར། ཡིན་ཡང་ད་ཡང་མི་མང་ཚོ་གི་ཡང་དེབ་འདི་ཧ་གོ་ཡོད་ན། བོད་ཡིག་དེབ་ཡག་པོ་དེ་འདྲ་ཡོད་ར། སོར་སི་ཡག་པོ་དེ་འདྲ་ཧ་གོ་ཡོད་ན། ཨ་ནི་ཡང་ང་ཚོ་ལ་ད་donate བྱེད་ཡ་ཅིག་ཡོད་ར། འོང་འདི་བྱས། ཨ་ནི་མཉམ་དུ་ལ་ཡང་ང་ཚོ་ལ་དེབ་ཁ་ཤས་ག་འདྲ་ཡོད་ལབ་ན་སྔོན་ནས་wish list འདྲ་བྱས་ར། ཡིན་ཡང་དེབ་དེ་ཚོ་ཁ་ཤས་ཡང་མ་གཏོགས་ལ་དྭགས་ལ་deliver བྱེད་ཀྱི་མི་འདུག་ར། ཨེ་མ་ཛོན་ནས། ཡང་མ་གཏོགས་ཡང་ག་རེ་འདུག་ལབ་ན་ཁ་ཤས་ཡང་གོང་ཆེ་དྲགས་ཀྱི་འགྲོ་ཡོད་ར། འོང་འདི་བྱས། ད་ལྟ་ང་རང་ཚོ་འདི་ནང་ལོགས་ར་ལ་ཤ་ཚ་གི་ཕ་མ་ཁ་ཤས་ཀྱིས་ང་ཚོ་ལ་དེབ་donate བྱས་ཡོད་ར། ང་ཚོ་ད་ལྟ་འདི་Tibetan Tales from the Top of the World ལབ་ཡ་ཅིག་ཡོད་ད། འོ་འདི་ཡོད་གོང་ཆེན་པོ་རེད། སྒོར་མོ་2000་ལྷག་ཅིག་རེད་འདུག་ད་ལྟ་ཨེ་མ་ཛོན་ནང་ལ། ཨ་ནི་ད་ལྟ་ང་ཚོ་ཨ་ཅག་དཀར་པོ་ལབ་ཡ་ཅིག་ཕ་མ་རེད་ཤ་ཚ་གི་ར། ཨ་ནི་ཨ་ཅག་གིས་ང་ཚོ་ལ་donate འདྲ་བྱས་ད། འོ་འདི་ནང་བཞིན་ང་ཚོ་གི་ཨ་ཅག་ལ་ར། ཨ་ནི་འདི་འདྲ་དེབ་ཅིག་ཡོད། ཨ་ནི་ཨ་ཅག་donate བྱེད་ཐུབ་ས་རེད་འགྲོ་ལབ་ཡ་ཅིག་ཨ་ནི་ཨ་ཅག་གིས་ཉོས་ནས་འདི་སྤྲད་སོང་ཡ། འོ་འདི་ཡང་མི་མང་ཚོ་གིས་ཡང་ང་ཚོའི་wish list ཡོད་ཅེ་ར། ཡང་དེབ་donate བྱས་ཡིན་ན་ང་ཚོ་ལ་ད་wish list དེ་སྐད་ཆ་དྲིས་ར། ཨ་ནི་wish list དེ་སྤྲད་འགྲོ། ད་ཡང་འོ་འདི་འདྲའི་ཐོག་ལ་support ཅིག་རག་ཐུབ་ན་བསམ་ཚུལ་ཡ། འོ་འདྲ་ཞིག་ wish list དེ་ང་ཚོ་Instagram ལ་བླུག་ཡ་འགྲོ་ཞིག་བྱས་ཡོད་མ་རེད། རེད། འོ་དེ་ང་ལ་ཅིག་ Instagram ལ་གནང་དེ་ར། མི་མང་ཚོའི་ངོས་ནས་ཡང་ཁོང་ཚོས་ད་སོ་སོ་དུས་ཚོད་ཞིག་བཏང་དེ་གནང་གི་ཡོད་རེད། ཡང་རྣམ་པ་ཚོས་ཡང་གལ་སྲིད་དེ་འདྲས་ལ་རྒྱབ་སྐྱོར་མཚོན་ཆེད་དེབ་དེ་འདྲས་དེབ་ཞལ་འདེབས་གནང་ཡིན་པ་ཡིན་ནའི་རེད། དེ་འདྲས་ཡོད་ན་ཡང་འདུག་སེ་གནང་རོགས་གྱིས། དེབ་ཀྱི་list དེ་གཤམ་ལ་བཞག་བཞག་རོགས། རེད་རེད། གཞན་པ་གནང་ཐུབ་ཡ་ཡོད་འདྲ་ག་རེ་ཡོད་རེད་བསམ་གྱི་འདུག་གཞན་པ་ད་མི་གཅིག་གིས་གནང་རེད་ཐུབ་ཡ་དེ་འདྲ་ད་ཡོད་མ་རེད། ང་ཚོ་ཡང་གལ་ཆེ་ཤོས་དེ་mobile library མཐོང་གི་འདུག་ད་ལྟ་མོ་ཊ་ཡོད་ར། ཝེན་ནང་དུ་ཆ་བཞག་ན་ང་ཚོ་ཡོད་ཆུང་ཆུང་ཆགས་ཡོད་ར། ཆུང་ཆུང་ཆགས། ཨ་ནི་དེ་ཡང་དཀའ་ལས་ཁག་པོ་འགྲོ་ཆགས་ཡ་ཅོ། མི་ཆུང་ཆུང་འགྲོ་ཆགས་ཡ་ཅོ། ད་དེ་mobile library ད་ནི་དེ་ཆེ་འགྲོ་ཡོད་ན་ར། ཨ་ནི་མི་ཨ་ནི་ཡང་རོགས་པ་བྱེད་ཐུབ་མཁན་དེ་འདྲ་ཡོད་ན། ཨ་ནི་འདི་བྱས་སོང་ན་ཨ་ནི་ང་ཚོ་ཡང་ལས་སླ་པོ་ཆགས་ཡ་ཅོ། ད་འདི་གི་ཨག་གླིང་དང་ད་ལྟ་འདི་ལས་དང་ཨག་གླིང་འདི་ཚོ་འདི་ནི་ཀི་ལོ་མི་ཊར་7་ཙམ་འགྲོ་འོ་ར། ཨ་ནི་ཕར་འགྲོ་དུས་ད་ཕན་ཐོགས་ཡིན་དང་ཡིན་ར། ཨ་ནི་བྱང་ཐང་འགྲོ་དུས་ད་རིང་ལ་གསུངས་པ་ནང་བཞིན་རེད། བྱང་ཐང་འགྲོ་དུས་སྤུ་གུ་ནི་དེབ་དཔེ་མགྱོགས་པོ་ཀློག་འགྲོ། ད་ཁ་ཤས་དཔེ་ཡང་reading ལ་དཔེ་དགའ་བོ་ད་མགྱོགས་པོ་ཀློག་བྱ་ཡ་ཅོ། ཨ་ནི་མགྱོགས་པོ་ཀློག་ན་ང་ཚོ་དེབ་རྫོགས་ཡ་ཅོ། ཨ་ནི་ཡང་དེ་ང་ཚོ་mobile library སྐོར་ཨ་ནི་མོ་ཊ་སྐོར་ཕར་འཁྱེར་འགྲོ་ན་ཨ་ནི་ཁོང་ཚོ་དཔེ་excitement མང་ང་སླེབས་ཡ་ཅོ། རེད་རེད་རེད། ཁོང་ཚོ་ཨེ་འདྲ་ཞིག་འདུག་ལབ་ཡ་ཅོ། ཨ་ནི་དེབ་ཡིན་ན་ང་ཚོ་མང་ང་འཁྱེར་ཐུབ་ར། ག་རེ་ཡིན་ན་ང་ཚོ་ཡང་facility བྱས་ལས་སླ་ཆགས་ཡ་ཅོ། ཨ་ནི་ད་དུས་ཚོད་འགྲོ་ཟེར་ར། དེ་གི་ཐ་མ་ད་ཁྱེད་རང་ཚོ་འདུག་སེ་བྱས་ད་ཉི་མ་དང་པོ་འགོ་བཙུགས་དུས་མི་21་ཡོད་རེད་ལ་ར། ཨ་ནི་ཐ་མ་རང་ཚོ་མི་ལྔ་ལྷག་ཡོད་རེད། ཨ་ནི་དེ་གི་བརྒྱུད་ནས་ང་ཚོ་མི་མང་ལ་ཁྱེད་རང་ཚོ་ངོས་ནས་message འགྲོ་ཡོད་ཅིག་ད་ཁྱེད་རང་ཚོ་ཡི་ཤ་ཚ་བཙོན་ནས་ཉམས་མྱོང་རེད། དེ་འདྲས་ཀྱི་ཅིག་ཡོད་ར། དེབ་ཀློག་ཡ་གི་ད་གལ་ཆེན་པོ་མཐོང་ནས་ཁྱེད་རང་ཚོ་བྱས་ར། དེ་གི་ད་ཁྱེད་རང་ཚོ་གི་མི་མང་ལ་message འགྲོ་ག་རེ། ད་ངས་message ཅིག་སྤྲད་ན་ར། ང་རང་འགྲོ་ནས་ད་དངོས་གནས་ཆུང་ཆུང་ནས་ཡོད་ད་དེབ་ཀློག་ཡ་གི་གོམས་གཤིས་ལ་ཡ་ཞིག་ཏུ་དངོས་གནས་ད་མེད་ཡོད། ད་དཔེ་མེད་ལབ་ན་འགྲིག་གི་རེད་ཡོད། དེབ་ཀློག་ཡ་ད་ཉོབ་ཀྱོག་འགྲོ་རེད་ཡོད། དེབ་ཁ་ཕྱེ་བ་ད་གཉིད་དྲན་གྱི་དེ་འདྲ་རེད་ཡོད། ད་ཡིན་པས་ནས་ད་སོ་སོ་གི་ད་འདུག་བཞིན་མཐོ་སློབ་དང་མང་པོ་འགྲོ་ར་ཡ། ད་དེ་ཡི་དཀའ་ངལ་མང་པོ་ཞིག་འཕྲད་ཨེ་འདྲ་བྱས་ནས་སོ་སོ་གི་ད་ ག་རེ་མཐོང་གི་འདུག་ལབ་ན་ཤ་ཚ་ནང་ལོགས་ལ་ད་གཙོ་བོ་ད་ཁོང་ཚོ་གསུམ་ལས་ཀ་བྱེད་ཀྱི་རེད། ཡིན་ནའི་ང་ཚོ་ད་ཤ་ཚ་དཔེ་མཛོད་ནང་ལས་ཀ་རེད། རི་ཌིང་ཨིན་ཊར་ཝེན་ཤན་འདི་ཚོ་འགྲོ་བ་རེད། ཡིན་ནའི་ད་ཅིག་དེབ་སྤུ་གུ་ཁོ་རང་གཅིག་པུ་བྱས་མིན་པའི་གི་ཨ་ནི་ཕ་མ་ངོས་ནས་ཡང་སྤུ་གུ་ལ་ཡོ། ཅིག་སྤུ་གུ་ཕ་མ་ཡི་གེ་ཤེས་ཀྱི་མེད་པ་ཡིན་ནའི་ཡོ། ཅིག་ཁ་སྒྲུང་བཤད་དེ་ཚོ་སྤུ་གུ་ལ་དངོས་གནས་གལ་ཆེན་པོ་རུ་མཐོང་ཟེར་ང་རང་གིས། ག་ལ་ན་ད་ང་ཚོ་དམིགས་བསལ་ལ་དྭགས་དེ་ཚོ་ཡིན་ན་ད་ཅིག་སྔོན་མ་གི་ང་ཚོ་གི་རྒན་རབས་ཀྱི་སྤུ་གུ་མོ་པཱ་ལགས་མོ་མང་པོ་ཡོད་ར། ད་ཁོང་ཚོ་ལ་ཁ་སྒྲུང་དཔེ་སྙིང་རྗེ་མོ་དེ་འདྲ་ཡོད་རེད་ཡོ། ད་འོ་འདི་ཚོ་ཡོ། ཅིག་སྤུ་གུ་ལ་གལ་སྲིད་བཤད་ན། འདི་ང་ཚོ་གི་སྔོན་མ་གི་ང་རང་ཚོ་གི་ད་རྒན་རབས་ཀྱི་ག་རེ་ད་སྔོན་མ་གི་དངོས་བྱུང་ལོ་རྒྱུས་ཡིན་ནའི་ད་ཅིག་དེ་དང་ཡང་སྤུ་གུ་ཡིན་ནའི་འདི་སྙན་པོ་ཚོར་བྱས་ནས་ཡང་འདི་དང་བརྒྱུད་བྱས་ནས་ཡང་དེབ་ཀློག་ཡ་གི་དབྱིངས་ལས་འདི་ཚོ་ད་གོམས་གཤིས་འདི་ཚོ་ད་ང་རང་གི་ཡག་པོ་མཐོང་ས་ཡ། འོན་བྱས་ནས་ཕ་མ་འདི་ཚོ་གི་ཅིག་ཁ་སྒྲུང་བཤད་ཡིན་ནའི་རེད། ད་སྤུ་གུ་ལ་ད་སོ་སོ་སྤུ་གུ་ལ་ད་ཡག་པོ་ད་བྱས་ཡིན་པ་ར། ཡིན་ནའི་དེབ་ཀློག་ཡ་ལ་ཡོ་འདི་ཅིག་མང་འདི་སྒང་ལ་ཡོ། རེད་རེད། ཕོ་ཀ་སི་སྤྲད་འདི་དངོས་གནས་གལ་ཆེན་པོ་མཐོང་སོང་ར། ད་སོ་སོ་སྤྱི་ཚོགས་ད་ང་ཚོ་དུས་རབས་21ཡིན་དུས་ཙམ་པ་ཡར་ཐོན་ཅིག་རྒྱལ་ཁབ་ད་ང་ཚོ་མང་པོ་འགྲོ་ད་ག་ས་ག་ལ་ད་སླེབས་ཀྱི་རེད་འགྲོ་གི་རེད་སྐད་ཆ་བཤད་པ་ར། ཡིན་ནའི་དེབ་ལབ་ཡ་འདི་དངོས་གནས་ཀློག་ན་སོ་སོ་དཀའ་ངལ་མ་འཕྲད་ཡ་དང་ཅིག་ཡོ། ད་ག་པར་འགྲོ་ཡ་ན་ཅིག་ཧྲ་ཐག་ཐག་ཅིག་ཡོ་སྒོ་ཁྱག་ཁྱག་བྱས་ནས་འགྲོ་ཐུབ་ཡ་དེ་ཚོ་དངོས་གནས་གལ་ཆེན་པོ་རེད་འདུག་བསམ་གྱི་འདུག་འོ་བྱས་ནས་ཕ་མ་ཚོ་ལ་སྤུ་གུ་དེབ་ཀློག་བཅུག་ཡ་དང་ཨ་ནི་ཁ་སྒྲུང་བཤད་ཡ་དང་དེ་ཚོ་མུ་མཐུད་ནས་བྱེད་རོགས་བྱེད་ལབ་ཡ་བྱེད་ར། འོ་འདི་ང་རང་གི་ད་འབོད་སྐུལ་འདྲ་བོ་བྱེད། འོ་ཅིག་རེད་རེད། ད་ངེད་ཀྱིས་ཅིག་ལབ་ན་ད་ཕ་མ་ལ། ད་ལ་དྭགས་སོ་སོའི་སྤྱི་ཚོགས་འགྲོ་བྱས་ན་ད་སོ་སོ་བསྡད་བྱས་དུས་ཏིས་འགོ་ཚུགས་ཧོ་ར། ཕ་མ་ལ་ནི་མེན་ཊ་ལི་ཊི་ག་འདྲ་འགྲོ་བྱས་ལབ་ན། སྤུ་གུ་སློབ་སྦྱོང་ཡོང་མ་ཡོང་དེ་དགེ་རྒན་གཅིག་པུ་རེད་ལབ་ཆོག་དགེ་རྒན་རྐྱང་ལ་གཡུག་བྱས་ཆོག་ད་ཡང་ང་ཚོ་ཏིས་ཆེན་པོ་ཚ་བསམ་བློ་བཏང་འདུག་ག་ལ། པེ་རེན་ཊིང་ལབ་དེ་ཡོད་ཡོད་གལ་ཆེན་པོ་རེད་ད། ག་ཅི་ན་ནི་ཆུང་ཆུང་སྒང་ནས་ཨ་ནི་སྤུ་གུ་ལ་ནི་ད་ལྟ་འདི་ག་རེ་བུ་ཆུ་ག་རེ་ཁྱེད་རང་གི་ངེད་ཀྱི་བི་ཌིའོ་ནང་ཡོད་པ་ནང་བཞིན་རེད། བདེ་སྐྱིད་ཅའོ་ལགས་ཀྱིས་ཆུང་ཆུང་སྒང་ལ་ཕ་མ་གིས་ཨ་ནི་དེབ་ཉོ་བ་ཁྱེར་གྱི་ཡོད་ལ་ས། རེད། འདི་ཚོ་དཔེ་སྙིང་རྗེ་མོ་ད། ཨ་ནི་ཕ་མ་གིས་ཨ་ནི་དེབ་དེ་འདྲ་ཉོ་ཨ་ནི་གཅིག་སྤུ་གུ་ལ་དེབ་འདྲ་སྤྲད་བྱས་ན། ད་ག་འདྲ་འོ་དེ་གི་ག་རེ་ཁྱད་པར་བཟོ་གི་འདུག་ལབ་ན་ར། ང་རང་འདྲ་བྱས་ན་ཚིག་ནུས་གཅིག་པ་གཅིག་རྐྱང་རེད། སློབ་གྲྭ་སྒང་ལ་ད་དེབ་གཅིག་ཀློག་མྱོང་ཡོད་ན་ཀློག་མྱོང་ཡོད་ཀྱི་མ་རེད་ཡ། ད་ཕྱིས་སུ་ང་ཤ་ཚ་ནང་ན་ཨ་ནི་ད་དེ་ཡོང་དེ་བྱེད་ཀྱི་ར། དེ་དུས་དེབ་ཨིན་ཝ་རོན་མེན་ཊི་ཡོད་ར། ཨིན་ཝ་རོན་མེན་ཊི་ཡོད་དུས་དེབ་གཅིག་གཉིས་ཀློག་ཤོག་རེད་བྱས་བ། ཨ་ནི་ཀློག་ཤོག་ན་སྙིང་རྗེ་མོ་ཚོར་ར། ཨ་ནི་སོ་སོ་དེབ་ཉོ་ཨ་ནི་ནང་ལ་ཡིན་ན་ཏིས་ཏིས་ཧེ་བིཊ་ལས་བྱས་བ། ད་ཕ་མ་གིས་ཨ་ནི་གལ་སྲིད་སྤུ་གུ་ལ་ཨ་ནི་ནང་ལ་ཨ་ནི་དཔེ་མཛོད་ཆུང་ཆུང་ཞིག་ཨ་ནི་ཐུན་ཐུན་ན་འདི་སྤྲད་ཐུབ་ན་ཨ་ནི་སྤུ་གུ་ཡིན་ནས་ད་ག་ས་ཟེར། སྤུ་གུ་ཆུང་ཆུང་དེ་ཚོ་ལ་པིག་ཅར་བུག་དེ་འདྲ་ཡོད་ར། འདི་པིག་ཅར་འདྲ་ད་ཨ་ནི་ཨེ་འདྲ་བྱས་ནས་ར་ཕོན་ལྟ་བུ་ལ་ད་དེབ་གང་ཅིག་ལྟ་ན་ཡག་གི་ར། ཨ་ནི་འོ་དེ་འདྲ་དེ་འདྲ་བྱས་ནས་ཨིན་ཝ་རོན་མེན་ཊི་བསྐྲུན་ཐུབ་ན་ཕ་མ་གི་འོ་དེ་ཡང་ཕ་མ་གི་ཡོད་ཡོད་གལ་ཆེན་པོ་འདུག་བསམ་གི་འདུག་འོ་དེ་འདྲ་ད་ང་རང་གི་ཡང་བསམ་ཚུལ་འདྲ་བཞིན་ད། ད་ང་རང་ག་ཅིག་ད་མེ་སེ་ཇི་ལབ་ན་ཧ་མ་སྟ་ར་ག་རེ་བསམ་གི་འདུག་ལབ་ན་སྤྱི་ཚོགས་ནང་ལ་སོ་སོ་གི་ཅིག་བྱེད་སྙིང་བྲོད་ན། འགོ་བཙུགས་ཡ་དེ་གལ་ཆེ་ཤོས་རེད། སོ་སོ་དང་པོ་གཅིག་བྱེད་ཡ་ཅིག་ར། ད་ང་ཚོ་ལས་ཀ་འདི་དང་པོ་བཙུགས་ཙམ་པ་ལ་ཨེ་འདྲ་ཅིག་ཆགས་ཀྱི་རེད་བསམ་ནས་ང་ཚོ་སུ་གང་ཅིག་ལ་ཨེ་འདྲ་བི་ཞན་འདྲ་ཡོད་མ་རེད་ཡ། ད་ང་ཚོ་གཅིག་ཚོགས་པ་ཞིག་བཙུགས་རེད། ཨ་ནི་དཔེ་མཛོད་ང་ཚོ་སྤུ་གུ་ག་ཅིག་ད་རི་ཌིང་སྒང་ལ་ཨེ་འདྲ་ལས་ཀ་བྱས་འགོ་བཙུགས། ད་ང་ཚོ་འདི་ནང་ཡོད་ཀྱི་སུ་གང་ཅིག་ལའི་བྲེ་རི་བེག་གྷ་རའུན་ཌི་ཡོད་མ་རེད། ཡིན་ན་ཡང་ང་ཚོ་ལས་ཀ་ཅིག་འགོ་བཙུགས་ཙམ་པ་ལ་ཨོ་ང་ཚོ་ལ་ཨིན་ཕོར་མེ་ཤན་ཤེར་བྱེད་ཀྱི་ཡིན་ན་རེད། ད་ང་བསམ་བློ་བཏང་སྟངས་འདྲ་བོ་འདྲ་བོ་ཐུག་དུས་ཙམ་པ་ལ་ནོ་ལེཇ་མང་རུ་མང་རུ་མང་རུ་རག་དུས་ཙམ་པ་ལ་སོ་སོ་ལས་ཀ་བྱེད་སྟངས་དང་ཚང་མ་ལ་འགྱུར་བ་འགྲོ་དུས་ཙམ་པ་ལ་ད་ལས་ཀ་ཅིག་འགོ་བཙུགས་ན་རྒྱབ་སྐྱོར་མ་རག་ཡ་མི་འདུག་ལབ་ཡ་ཅོ། སོ་སོ་དང་ཤོས་ག་བྱེད་ཡ་འདུག་ཟེར་ན་སེམས་པ་ནང་བསམ་པ་གཅིག་མིན་པ་ཕྱི་ལོགས་ལ་ཐོན་ནས་ལས་ཀ་བྱེད་ཡ་འདི་རེད། ལས་ཀ་བྱེད་ན་ལས་ཀ་ལ་ལྟ་ནས་རྒྱབ་སྐྱོར་རག་ཡི་འདུག་ལབ་ཡ་ཅོ་ར། འོ་འདི་རེད། འོ་འདི་འདྲ་ཅིག་རེད། ད་མེ་སེ་ཇི་ལབ་ན་ཧ་མ་སྟ་ང་འདི་མེ་སེ་ཇི་གི་ཝར་ཌི་འགྲོ་ད་འདི་ཡག་པོ་འགྲོ་དུ་མེད་ད་ར། ཡིན་ན་ཡང་ད་ཁ་ལོར་ད་ང་རང་ཡིན་ན་དཔེ་ཨིན་འགྲོ་གལ་ཆེན་པོ་མཐོང་གི་འདུག་ཡོ། ཁ་ལ་ན་ང་རང་འགྲོ་ཆ་བཞག་ན་རི་ཌིང་ངས་ཅི་མི་ཚེ་ནང་ཏིས་ལེཊ་ལེཊ་ཡོ། ད་སྔོན་མ་སློབ་གྲྭ་ནས་ཉུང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 ་ད་ལོ་ཡི་ད་ར། ཡིན་ན་ཡང་ད་མང་ཆེ་རི་ཝར་ཌི་འགྲོ་ད་སི་ཊར་འགྲོ་ད་ཅིག་ཡོ་ཨོན་ཀོམ་པི་ཊི་ཤན་བེ་སི་མ་ཤི་ཡོ། དངོས་གནས་ཇེ་ནུ་ཝིན་རི་ཌིང་ལ་ལབ་བྱས་ནས་ཀློག་མཁན་དེ་མེད་ཡོ། ཡིན་ནའི་ད་སོ་སོ་བྱས་ནས་སློབ་གྲྭ་རྒྱ་གར་སློབ་གྲྭ་འགྲོ་ཕར་ཕྱོགས་འགྲོ་བྱེད་དུས་ནི་རའི་ཊིང་བྱེད་དུས་ཁག་པོ་ཆགས་ཡོད་དུས་ཡོ། ད་འདི་ཅིག་ལུག་བེག་བྱས་ན་སྔོན་མ་ནས་སོ་སོ་ལ་ད་ག་ལ་རི་ཌིང་ཧེ་བིཊ་མེད་ཙང་ད་ཐག་ཏག་ཏག་ཞིག་བྲིས་ཐུབ་མི་འདུག་ཡོ། ཨེ་སེ་ཡིན་ན་རེད། སོ་སོ་གི་ད་ག་ལ་རེད་པོ་ཟི་ཤན་ཅིག་བསྟན་ཡ་ཡིན་ན་རེད། པེ་པར་ནང་སླེབས་མི་འདུག་ཡོ། ད་འོ་འདི་འདི་ད་ཡིན་ནའི་ང་ཐེངས་གོང་ད་ཅི་ལ་སི་ལ་ཌིས་ཀ་ཝར་ཆགས་ནས་ཡོ། ད་ཀློག་ཡ་ད་ད་ལྟ་ད་ཨོ་སི་ལོ་ཡོད་ད་ར། ཡིན་ན་ཡང་ད་ཕ་མ་འདི་ཚོ་གི་ཡོ་ད་སྤུ་གུ་ང་ཚོ་བོད་པ་སྤྱི་ཚོགས་འདིར་ཡོ་ད་ང་ར་མཐོང་སྣང་ད་ར་ང་ནོར་བའི་སྲིད་ར་སྤུ་གུ་ལ་ཨིན་ཝེ་སི་བྱེད་ཀྱི་རེད་ཡོ། ཡིན་ནའི་ཨིན་ཝེ་སི་མང་ཆེ་ག་ཞིག་ལབ་ན་དུག་ལོག་ཉོ་ཡ་འགྲོ་ད་ཁ་ལག་རྫིག་པོ་ཟ་ཡ་འགྲོ་ད་ཅིག་ཡོ་ད་ཕེན་སི་ཚ་བ་འདྲ་བྱེད་ཀྱི་རེད་ཡོ། འོ་འདི་ང་དེ་གམ་གལ་ཆེན་པོ་མཐོང་གི་མི་འདུག་ཡོ། ག་ཞིག་ལབ་ན་སྤུ་གུ་ཆུང་ཆུང་མགྱོགས་པོ་ཚར་འགྲོ་རེད། ཧང་གོ་ཆུང་ཆུང་ཆགས་འགྲོ་རེད། གན་ཇི་ཆུང་ཆུང་ཆགས་འགྲོ་མ་རེད། ཡིན་ནའི་འདི་ལ་ད་ཡ་ཨེ་འདྲ་ཨིན་ཝེསི་དངོས་གནས་བྱས་ན་ད་སྤུ་གུ་རྗེས་མ་ཕིའུ་ཅར་ལ་ཡ་རི་ཌིང་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཡ། ཆུང་ཆུང་ནས་ནང་ནས་ད་ཁོང་ཚོ་གཉིས་ལབ་རྒྱུ་ནང་བཞིན་རེད། ནང་ནས་ཁོར་ཡུག་སྐྲུན་ཡ་བྱོས་ར། ད་འདི་ཕ་མ་དེ་ཚོ་ལབ་ཀྱི་ཡོད་རེད། ཁག་པོ་འདུག་ལབ་ནས་ད་ང་ཚོ་ནམ་རྒྱུན་ནས་ཝོག་ཤོབ་སྤྲད་དུས་ལབ་ཀྱི་ཡོད་རེད་ཡ། ཡིན་ནའི་ཁག་པོ་ཡོད་ན་བས་ཡ། ད་ཏིས་ད་སོ་སོ་ཕ་མ་གི་སྤུ་གུ་ལ་བརྩེ་དུང་བྱས་ན་ད་ཉི་མ་གཅིག་ལ་ད་དེབ་སྐར་མ་5་བྱེད་ཀྱི་ཡོད་ན་རེད། སྤུ་གུ་གི་ཆིལ་ཌེན་བུག་ཞིག་ད་ང་ཚོ་གཅིག་ཀློག་ན་ད་སྐར་མ་15་མ་ནི་འགོར་གི་མ་ར། འོ་འདྲ་བྱས་ནས་ཀློག་བྱས་ནས་སྤུ་གུ་ནང་ལོགས་ལ་དངོས་གནས་ལ་ཡིན་ད་ར། ད་ང་ཚོ་ལེང་གུ་ཨེཇ་གཅིག་ཡར་རྒྱས་བཏང་ཡིན་ན་སི་ཀིལ་གལ་ཆེ་ཤོས་བཞི་ཆགས་ཀྱི་ཡོད་རེད། ལི་སི་ནིང་། སི་པི་ཀིང་། རི་ཌིང་། རའི་ཊིང་ཆགས་ཀྱི་ཡོད་ར། ད་འདི་ནང་ལོགས་ནས་ང་ཚོ་རི་ཌིང་ལ་ཤུགས་རྒྱག་ཐུབ་ན་ད་ར་རའི་ཊིང་ལས་སླ་པོ་ཆགས་ཡོད། ད་ཆུང་ཆུང་ནས་བྱུང་ན་ད་ནི་ལི་སི་ནིང་གི་ཨ་ནི་ང་ཚོ་ཨེ་ཊེན་ཤན་སི་པེན་འདི་ཚོ་དེ་ཡར་རྒྱས་བཏང་ཐུབ་ན་དཔེ་ཡག་པོ་བསམ་གི་འདུག་ཁ་ནང་དེང་སང་སྤུ་གུ་ང་ཚོ་ཨེ་ཊེན་ཤན་སི་པེན་ཡོད་ཀྱི་ཡོད་རེད་ཡོ། དེ་བ་ཕ་མ་དེ་ཚོ་དཔེ་ད་ཤོར་ཀཊ་ད་ཁ་ཐུག་ཁ་པར་སྤྲད་བཞག་ན་ནི་སོ་སོ་དེ་ལས་སླ་པོ་ཆགས། སྤུ་གུ་ཡི་ད་ཤཊ་ཌའུན་འདྲ་ཆགས་ཀྱི་ཡོད་ར། ཡིན་ནའི་དེ་ཚོའི་ཤོར་ཀཊ་མ་འགྲོ་བྱས་དངོས་གནས་ཨིན་ཝེསི་བྱེད་ཐུབ་ན་རྗེས་མ་སྤུ་གུ་དེ་ལའིཕ་ལོང་རི་ཌར་ཆགས་ན། སྤུ་གུ་དེ་ན་བས་སོ་སོ་ལའིཕ་ནང་ལོགས་ལ་ཐག་གཅོད་ཡ་ཡིན་ན་རེད། མི་ཚེ་ག་འདྲས་སྐྱེལ་བ་ན་རེད། ལམ་སྟོན་ཡ་ཡིན་ན་རེད། ལམ་སང་སྟོན་ཐུབ་ཀྱི་རེད། ད་ང་ཚོ་འགྲོ་ནས་སྔོན་མ་ཨེས་ཊེབ་ལིཤ་ལམ་ཁ་ག་རེ་ཡོད་ན་འོ་འདི་རང་འཇུས་མ་ཤེས། སོ་སོ་ནང་ལོགས་ལ་ག་ཚོད་ཁི་རི་ཨེ་ཊི་བི་ཊི་ཡོད། སོ་སོ་གི་པེ་ཤན་ག་རེ་ཡིན་དེ་ཚོ་ལེཊ་མིན་ཧ་གོ་མ་སོང་ཡ། ཡིན་ནའི་ལེཊ་ད་ཧ་གོ་ཡ་དེ་པས་ཨོ་རེད་བསམ་གི་འདུག་ཡ། ད་ཁ་ཤས་ད་འོ་འདི་ཧ་གོ་མ་རེད། ད་གལ་སྲིད་སྔོན་ནས་དེབ་ཅིག་ཀློག་ཡོད་ན་ད་སྤུ་གུ་དེ་ཚོ་ང་ཚོ་ནས་ཚུར་མ་ཤེས་མེད་ན་ཚང་མ་པོལ་སའེན་སི་འགྲོ་ཆགས་ཡོད་མ་རེད་ཡ། ད་ལོགས་ཀ་འགྲོ་ལི་རེད་ཡ། འོ་འདྲ་བྱས་ནས་ཡ་ད་དངོས་གནས་རི་ཌིང་འདི་ད་ནང་ནས་སི་ཊར་ཊི་བྱེད་ཐུབ་ན་ད་ར། ད་ང་ཚོ་སྤྱི་ཚོགས་ཨེག་ཛའིལ་ད་ཌའི་སི་པོ་ར་ད་ཚང་མ་ད་སོ་སའི་ཊི་ཁོ་ར་ཡ་ཡར་རྒྱས་འགྲོ་གི་རེད་བསམ་གི་འདུག་ད་འདི་ལ་ཡོད། ད་ང་རེ་ད་ཁོ་ཚོ་གི་མང་ཆེ་ད་ལ་ཚ་ད་ར་ཡིན་ཡང་ད་ད་ལྟ་པེ་རེན་ཊིང་གལ་ཆེན་པོ་རེད་ལ། ད་ཕ་མ་གི་ད་སྤུ་གུ་སོ་སོ་སྤུ་གུ་ལ་གང་ཐུབ་ཐུབ་བྱེད་ཡ་ཅིག་ཡོད་ར། འོ་འདི་ནང་ལོགས་ད་དམིགས་བསལ་གྱི་ཅིག་བྱེད་ཡ་ཡིན་ན་ཨ་ནི་སོ་སོའི་སྤུ་གུ་ཆེད་དུ་ལ་རི་ཌིང་ཀོར་ནར་ཟེར་བྱེད་ཡ་ཅིག་ཡོད་ར། ད་སློབ་གྲྭ་སོ་སོ་ནང་ལོགས་ལ་ཁ་ཤས་ན་ང་ཚོ་སྤུ་གུ་དེ་སླེབས་ཀྱི་ཡོད་རེད། དེ་སླེབས་ནས་ནང་ལ་འགྲོ་གི་ཡོད་ར། ནང་ལ་འགྲོ་ནས་གལ་སྲིད་རི་ཌིང་ཀོར་ནར་ཅིག་ཡོད་པ་ཡིན་ན་ཁོ་འདི་ད་ད་ལྟ་འདི་ང་ཚོ་སི་པེ་སི་དང་རི་ཌིང་ཀོར་ནར་འདི་མཉམ་དུ་ལིང་བྱེད་ཐུབ་རེད་རོ་བསམ་གྱི་འདུག་ར། འོ་བྱས་ནས་ད་ཕ་མ་གི་ངོས་ནས་རི་ཌིང་ཀོར་ནར་ཅིག་སེཊ་བྱེད་ཐུབ་ན་རོ་ཞིག་འོ་འདི་འདྲ་ཅིག་བསམ་ཚུལ་ར་ཡ། ཨ་ནི་ཅིག་ད་གཞོན་སྐྱེས་འགྲོ་ད་གཞོན་སྐྱེས་འགྲོ་ཡོད་ན་ག་རེ་འགྲོ་ལབ་བསམ་སོང་ལབ་ན། ད་ང་རོ་ཤི་ན་ད་ལྟ་ཤ་ཚ་འགོ་མ་བཙུགས་ངས་ད་ཇར་ནི་ཅིག་ཡོད་ར། འོ་འདི་སུ་ང་འདིར་ད་པཱ་ལགས་གྲོངས་ར། ཨ་ནི་པཱ་ལགས་གྲོངས་ད་སོ་སོ་མི་ཚེ་ནང་ལ་ཡང་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དུས་སྐབས་སུ་ལ། ད་དུང་ངེད་ཀྱི་ཤ་ཚ་བསྡམས་ར་ད། ད་འོ་འདི་བསྡམས་དུས་སྐབས་སུ་ལ་ང་སྐབས་དེ་དུས་སུ་ང་ག་རེ་དོགས་པ་སླེབས་ལབ་ན་ཨ་ནི་ད་ང་am I doing the right thing ལབ་ཡ་ཅིག་ཡོད་ར། སོ་སོ་ད་ནང་ལ་ཅིག་ལྟ་བ་རེད། ཨ་ནི་ག་འདི་བསྡམ་དགོས་རེད་ལབ་ཡ་ཅིག་ཡོད་ར། ཨ་ནི་ཡིན་ན་ཡང་ངེད་ཀྱི་ཤ་ཚ་བསྡམས་དུས་སྐབས་སུ་ལ་ང་རང་སྐབས་དེ་དུས་སུ་ང་འདི་དགོས་སུ་མེད། གཞན་དོན་བྱས་ན་རང་དོན་ཞར་ལ་ཞོར་འགྲུབ་ཀྱི་རེད་ལབ་ཡ་ཅིག་ཡོད་ར། ད་འོ་འདི་ང་ཚང་མ་ལ་ག་ལབ་ཡིན་འགྲོ་ལབ་ན། When you give back to your community, you'll always receive more than what you have given back ལབ་ཡ་ཅིག་ཡོད་ར། འོ་འདི་ལ་ང་དཔེ་མི་སྲིད་ཀྱི་ང་རང་ད་ག་ལབ་ཤ་ཚ་འགྲོ་གི་འདུག་ལབ་ར། ངེད་ཀྱི་ཤ་ཚ་གི་ཤ་ཚ་ལ་ག་རེ་བཏང་ལ་དུས་ཚོད་བཏང་ར། ཡིན་ནའི་ཤ་ཚ་གི་ང་ལ་སྤྲད་ཡ་ཅིག་ཡོད་ར། དེ་ལས་ལྷག་སྤྲད་སོང་ད། ཡིན་ནའི་ཤ་ཚ་གི་ང་རང་ནང་ལོགས་ལ་ག་རེ་ཡོད་ལབ་ན། ཁ་ལོར་ད་མི་གཅིག་མི་ཆ་ནས་ཁོང་ཁྲོ་ཟ་ཆོག་ཆོག་རེད་ད་མང་པོ་ཅིག་ཡོད་ར་ད། ཨ་ནི་སྤུ་གུ་མཉམ་དུ་ལ་སྐད་ཆ་བཤད་དུས་ཡིན་ན་རེད། དུས་ཧེན་ཌལ་བྱེད་ཡ་དེ་ཚོ་དང་པོ་དང་པོ་ང་ཤེས་ཀྱི་མེད་ཡ། ད་ཡིན་ན་ཡང་ཤ་ཚ་འདི་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཨ་ནི་ད་ལྟ་པད་མ་ལགས་ཀྱིས་ནང་བཞིན་ཨ་ནི་འོ་བྱས་ནས་གཞོན་སྐྱེས་ཚང་མ་ལ་ནི་སོ་སོ་གི་སྤྱི་ཚོགས་ལ་ག་དུས་ནས་ཕར་ཞབས་ཕྱི་ཞུ་ཞུ་བ་ཡིན་ན་ཨ་ནི་སོ་སོ་ལ་འདི་ལས་མང་བ་མ་ཞིག་གྱོང་རག་ཡ་མི་འདུག་འོ་དེ་ལ་ཡིན། Thank you so much. ད་ཁོ་རང་ཚོ་ཡིན་པ་ནས་ག་ལབ་དགོས་རེད། གཅིག་ལ་ཡིན་ད་ཡིན་ཟེར། གཅིག་ལ་ཆོག་བྱེད་ཁ་ཆེན་ལ་ནི་ར། ད་ཚང་མ་བསམ་གི་ར། དང་པོ་ག་རེ་ཤ་ཚ་བཙུགས་བཙུགས་མི་གསུམ་འཇུ་ཤག་ཨ་ནི་མི་དང་པོ་མ་གཞི་གཉིས་པ་གསུམ་པ་ག་བ་འགྲོ་རེད་ལ་ཆོག་འདི་ཡང་དྲི་བ་གླེང་ར། རེད་རེད་རེད། ད་འདི་ལ་འདུག་ག་ལ་ཨ་ནི་ང་ཚོ་2019་ཁོ་རང་ལ་ང་ཚོ་འདི་བྱས་རེད། ག་རེ་བོད་ཀྱི་ཐེབས་རྩ་ཁང་ལ་ང་ཚོ་གི་ཨ་ནི་པྲོ་ཇེཀ་པྲོ་པོ་སལ་བཏང་རེད། ཨ་ནི་བཏང་འདུག་ག་ལ་ཨ་ནི་ཕ་ནི་ཨ་ནི་ཁོང་ཚོ་གི་ཨ་ནི་ཊི་བེཊ་ཕན་ཌི་གི་ཨ་ནི་གལ་གལ་འཛིན་ལ་ང་ཚོ་དེ་ལ་ལྟ་ག་ལས་ར། ལྟ་ག་ལས་དུས་ཨ་ནི་ང་ཚོ་ད་ང་ཚོ་ཀོ་མུ་ནི་ཊི་ཧོལ་ནང་བྱེད་དུས་ར། དེ་དུས་བྱེད་དུས་གལ་གལ་འཛིན་ལ་ལས་ཨ་ནི་ང་ཚོ་གི་མི་ཡུལ་དུ་ཚང་མ་ང་ཚོ་འགྲེལ་བཤད་རྒྱག་ཨ་ནི་གལ་གལ་འཛིན་ལ་སུ་ར་ག་ལ་ཟེར་ན་རི་ཌིང་ལས་དེ་ཨ་ནི་ཡོད་གལ་ཆེན་པོ་རེད་ལས་ཇོ། ཨ་ནི་ད་ལྟ་ང་ཚོ་གི་ཝི་ཀེན་གཅིག་པུ་བྱས་དེ་པས་ཨ་ནི་ཉུང་དྲགས་པོ་ལས་ཇོ། ཨ་ནི་ཕུལ་ཊའིམ་བྱས་དེ་ཨ་ནི་པས་ཡོད་གལ་ཆེན་པོ་རེད་ལས་ཇོ། གལ་སྲིད་རི་ཌིང་དེ་ཡོད་ན་ཨོ་ཊོ་མེ་ཊིག་ཨ་ནི་རི་ཌིང་དེ་ཧེ་བིཊ་ཡག་པོ་ཡོད་ན་ང་ཚོ་ག་འདི་བོད་ག་ཅིག་ཨ་ནི་ལོ་རྒྱུས་སྦྱང་ཡ་དང་ཀློག་ཡ་དང་འདི་ཚང་མ་ག་ཨོ་ཊོ་མེ་ཊིག་ང་ཚོ་འདི་ཡོད་ར། རེད། རི་ཌིང་གི་ཧེ་བིཊ་ཡོད་ན་བོད་ཡིག་དེབ་ཀློག་ན་ཨ་ནི་ང་ཚོ་བོད་དེ་ག་འདྲས་རང་བཙན་ཤོར་ཤག་བོད་དེ་རང་བཙན་མ་ཤོར་མཁན་ག་རེ་ཤག་ལ་ཚང་མ་འདི་ནས་ཤེས་ཡོང་ཡ་ཞིག་ཏོ། ཨ་ནི་འོ་དེ་འདྲ་གལ་གལ་འཛིན་གི་ཨ་ནི་རི་ཌིང་ག་ཕོ་ཀ་སི་བྱས་ཏེ་ཡོད་གལ་ཆེན་པོ་འདུག་ལབ་དུས་ཨ་ནི་ང་ཚོ་ཚང་མ་གི་ཨ་ནི་བསམ་བློ་བཏང་ནས་ཨ་ནི་ད་རི་ཌིང་གལ་ཆེན་པོ་འདུག་བསམ་ཡས་ཇོ། ཨ་ནི་འོ་དེ་བྱས་ནས་ཨ་ནི་ང་ཚོ་རི་ཌིང་ག་ལ་ཨ་ནི་བེད་ཁོ་ར་ཨ་ནི་འདི་ནི་བྱས་ནས་ཨ་ནི་ང་ཚོ་དམིགས་ཡུལ་གསུམ་མེད་པ་བྱས་དམིགས་ཡུལ་གཅིག་ཆགས། Readers in Making ལབ་ཡ་ཇོ། Readers in Making ལབ་ཆགས་ཡོད་དེ་ཆགས། ད་ཤ་ཚ་ལོ་གོ་ནང་ང་ཚོ་དེབ་འདི་འདྲ་བཞག་བསྡད་ཡོད་འགྲོ་དང་བསྡད་ཡོད་རེད། རེད། ཡ་ཡ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོས་ད་ལྟ་བར་དུ་འདུག་སེ་ཕྱག་ལས་གནང་ཡོད་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར། ཨ་ནི་ཡང་ང་རང་ཚོ་ད་ཚང་མ་ར་རྣམ་པ་ཚོའི་ངོས་ནས་རེད་སུ་ཡིན་པ་ཡིན་ནའི་ལས་གང་ཐུབ་ཐུབ་རྒྱབ་སྐྱོར་འདི་གནང་ཐུབ་ཡ་ཡོད་པ་ཡིན་ན་གནང་རོགས་བྱེད་ཟེར་མ་རེད། ད་འདུག་སེ་བསམ་བཞག་ན་མ་རེད། རེད། ཨོ་ཁེ་ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ཧ།